དེ་རིང་ང་རང་ཚོ་གླིང་མི་གཞོན་ནུ་རྣམ་པ་ཚོ་ཁ་སང་ཡར་ཕེབས་ཀྱི་ཡིན་གསུང་གི་འདུག་ཨ་ནི་ད་ཉེ་བའི་ལོ་ཤས་རིང་ག་ང་རང་ཚོ་ཐམས་ཅད་ནད་ཡམས་ཀྱི་རྐྱེན་པས་ཨ་ནི་ཅིག་ཕར་ཚུར་འགྲོ་ཡག་རེད་ལ་བཀག་སྡོམ་རེ་བ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་ནམ་རྒྱུན་ནང་བཞིན་ང་རང་ཚོ་རྟག་པར་མཇལ་ཡག་ཟེར་མཁན་ཡོད་མ་རེད། ད་དེ་འདྲ་མེད་པ་ཡིན་ནའི་ཨ་ནི་རྣམ་པ་ཚོ་ཐམས་ཅད་ནད་རིམས་ཀྱི་ད་ག་ས་ག་ལ་དཀའ་ངལ་མང་པོ་འཕྲད་ཡོད་རེད་དེ། དེ་གས་ཀྱི་དཀའ་ངལ་དེ་ཚོ་ནང་ནས་ཅིག་སེལ་ཐུབ་པ་བྱས། ཨ་ནི་དེ་རིང་དངོས་སུ་འདིར་ཕེབས་མཇལ་ཡག་ཡོད་པ་དེ་ཧ་ཅང་གི་སྐལ་བ་བཟང་པོ་དང་དགའ་བོ་རེ་བ་བྱུང་སོང་། ཨ་ནི་ང་རང་ཡིན་ནའི་ད་2019་ནས་བཟུང་སྟེ་ད་ག་གཙོ་བོ་ཏཱ་ར་གསང་ཆེན་སྒྲུབ་སྡེ་ལ་ཡང་མཚམས་ཁང་བསྡད་བསྡད་པ་འདྲ་བོ་རེད། ཨ་ནི་དེ་འདྲས་ཀྱི་ཅིག་ད་དཀོན་མཆོག་གསུམ་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རྒན་འཁོགས་འདྲ་བོ་ད་ཅིག་མ་ཤི་ཙམ་བྱས་དེ་འདྲས་སུ་བསྡད་ཐུབ་པ་རེད། ཨ་ནི་བསྡད་ཐུབ་པ་ལ་བརྟེན་ནས་དེ་རིང་བསྐྱར་དུ་ང་རང་ཚོ་མཉམ་དུ་འདིར་ཅིག་མཇལ་ཡག་གི་གོ་སྐབས་བྱུང་བ་དེ་དཔེ་ང་རའི་ངོས་ནས་བཤད་ནས་སྐལ་བ་བཟང་པོ་དང་དགའ་པོ་རེ་བ་ཅིག་རེད་བསམ་གྱི་འདུག་ད་འདི་འདྲ་ཡིན་དུས་ད་གཉིས་ནས་ནི་ང་རང་ཚོ་ད་ལྟ་སྤྱི་ལོ་2022་ཀྱི་ལོ་ཕར་རྫོགས་རེད་པ། ད་སྤྱི་ལོ་2023་ལོ་ལོ་གསར་པ་ཚོའི་ཚེས་པའི་སྤྱི་ལོའི་ལོ་གསར་འདྲ་པོ་ཅིག་ཚེས་ཡོད་རེད། དེ་འདྲ་ཡིན་དུས་ད་སྤྱི་ལོའི་ལོ་གསར་དང་མཐུན་པའི་རྣམ་པ་ཚོ་ལ་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ལོ་ཅིག་ཡིན། ཨ་ནི་དེ་ཡིན་དུས་ད་ད་ལྟ་ངས་ཅིག་རྣམ་པ་ཚོ་ལ་དམིགས་བསལ་གྱི་ང་ལས་ཅིག་དེ་འདྲའི་གི་ཁྱེད་རང་ཚོ་ལག་རྟགས་རེ་བ་དེ་འདྲའི་དང་དངོས་པོ་རེ་བ་དེ་འདྲའི་གི་ཕུལ་ཡག་གི་མི་འདུག་ད་ཡིན་ན་ཡང་ད་ང་རས་ཅིག་འདུག་སེ་བསམ་བློ་བཏང་བསྡད་དུས། སངས་རྒྱས་ཚེ་དཔག་མེད་ཀྱི་དེ་ནི་ཚེ་མདོ་ཚེ་གཟུངས་འདི་ངས་ནམ་རྒྱུན་མི་གཞན་དག་གིས་ཅིག་ང་རའི་ངོ་ཤེས་པ་དེ་ཚོ་ལ་ཚར་རེ་ཚར་རེ་ཚར་ཀློག་གི་ཡོད། ཨ་ནི་དེ་རིང་ངས་འདི་ཁྱེད་རང་ཚོ་ཐམས་ཅད་ལ་ཚེ་མདོ་ཚེ་གཟུངས་ཤིག་ཀློག་ནས་འདིའི་ཅིག་དགེ་བའི་རྩ་བ་དེ་ལ་བརྟེན་ནས་ཨ་ནི་ཁྱེད་རང་ཚོ་ཐམས་ཅད་ལོ་གསར་པའི་ནང་ལ་ཡིན་ནའི་ཨ་ནི་ཅིག་སྐུ་ཚེ་ལ་བར་ཆད་མེད་པ་རེད་པ། ཨ་ནི་ད་ག་ནང་བཞིན་གྱི་བསམ་དོན་ཐམས་ཅད་འགྲུབ་ཡག་གི་དེ་འདྲའི་གི་ཆེད་དུ་ད་གཙོ་བོ་དེ་ང་ཚོ་དཀོན་མཆོག་གསུམ་ལ་གསོལ་བ་བཏབ་རྒྱུ་རེད། དེ་འདྲའི་ཡིན་དུས་ད་ཚེ་མདོ་ཚེ་གཟུངས་འདི་གསུང་མཁན་དེ་སུས་གསུངས་པ་རེད་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། གསུང་སའི་ཡུལ་དེ་ག་བ་རེད་ཟེར་ན་ཨ་ནི་ད་ལྟ་མཉན་ཡོད་ལ་གསུངས་པ་རེད། ཨ་ནི་གསུང་བར་བྱ་བའི་གདུལ་བྱའི་འཁོར་དེ་ལ་ཡང་གཙོ་བོ་ག་རེ་རེད་ཟེར་ན་ཨ་ནི་འཇམ་དཔལ་གཞོན་ནུར་གྱུར་པ་རེད་པ། ཨ་ནི་བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ལ་སོགས་པའི་དེ་ནི་བྱང་ཆུབ་སེམས་དཔའི་དགེ་འདུན་གྱི་ཚོགས་མང་པོ། ཨ་ནི་ད་ག་ནང་བཞིན་གྱི་དགེ་སློང་གི་ཚོགས་མང་པོ་དེ་འདྲས་ལ་ཡང་སངས་རྒྱས་ཀྱིས་གསུངས་པ་རེད། དེ་གསུངས་ནས་གཙོ་བོ་དེ་ག་རེ་རེད་ཟེར་ན་ཨ་ནི་སངས་རྒྱས་ཚེ་དཔག་མེད་ཀྱི་རེད་པ། ཨ་ནི་ང་རང་ཚོ་འདི་ནས་སྟེང་གི་ཕྱོགས་ཀྱི་འཇིག་རྟེན་གྱི་ཁམས་ན་ཨ་ནི་བདེ་བ་ཅན་གྱི་ཞིང་ཁམས་ཟེར་མཁན་ཅིག་ཡོད་རེད། ཨ་ནི་དེ་ལ་ཡང་སངས་རྒྱས་ཚེ་དཔག་མེད་བཞུགས་ཡོད་རེད། ཨ་ནི་འདིའི་མཚན་གྱི་གཟུངས་སྔགས་འདི་སུས་བཟླས་པ་ཡིན་ནའི་ད་འདིའི་ནང་གི་དཔེ་བསམ་གྱིས་མི་ཁྱབ་པའི་ཕན་ཡོན་གསུངས་འདུག་དེ་ཡིན་དུས་སྐབས་དེ་དུས་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་གཅིག་གིས་གསུངས་པ་མ་ཡིན་པ་སངས་རྒྱས་བྱེ་བ་ཕྲག་སྟོང་མང་པོ་གྲངས་ཀྱིས་མི་ལང་བ་དེ་ཐམས་ཅད་ཀྱང་དགོངས་པ་གཅིག་དང་དབྱངས་གཅིག་གི་ཐོག་ནས་གསུངས་པ་ཡིན་དུས་བྱིན་རླབས་དཔེ་མི་སྲིད་པའི་ཆེན་པོ་དེ་འདྲས་ཅིག་རེད་འདུག་དེ་ཡིན་པ་ལ་བརྟེན་ནས་ང་རང་རང་གི་ཡིན་ནའི་དེ་ལ་ཡང་ཡིད་ཆེས་འདྲ་པོ་ཞུ་གི་ཡོད། དེ་ཡིད་ཆེས་ཞུ་ཡ་རྩ་བ་ག་རེ་རེད་ཟེར་ན་ངས་ཁྱེད་རང་ཚོ་ད་དེ་རིང་ང་ཚོ་སྤྱི་འགྲོ་མི་འགྲོ་བཤད་ཡ་འདྲ་པོ་ཡིན་དུས། ང་རའི་མི་ཚེའི་ལོ་རྒྱུས་ནས་བཤད་པ་ཡིན་ན། ངའི་སྒྲུང་གི་བཟོ་འདྲ་པོ་ཞིག་བཤད་པ་ཡིན་ན་ད་ང་སྤུ་གུ་ཆུང་ཆུང་སྒང་ལ་ཕལ་ཆེར་ལོ་11་ཙམ་མིན་འགྲོ། 11་ཙམ་10་ཙམ་དེ་འདྲ་ཡིན་གྱི་རེད། དེའི་སྐབས་དེ་ང་འབྲི་གུང་མཐིལ་ལ་བསྡད་ཀྱི་ཡོད་རེད། ཨ་ནི་འབྲི་གུང་མཐིལ་ལ་བསྡད་དུས་ཙང་ནས་དེ་ནས་སྐབས་དེ་དུས་ཁམས་ངོས་ཕྱོགས་ནས་ཡར་ཡོང་པའི་ཚོང་པ་དེ་འདྲས་ཡོད་རེད་པ། ཨ་ནི་ཚོང་པ་དེ་འདྲས་ཀྱིས་ཚེ་མདོ་ཚེ་གཟུངས་ཀྱི་དཔེ་ཆ་རེ་རེ་གྲྭ་པ་ཐམས་ཅད་ལ་ཕུལ་བ་རེད། ཡང་ད་ཡིན་འབྲི་གུང་མཐིལ་ལ་མཚམས་པ་དང་དེ་གྲྭ་པ་མང་པོ་ཡོད་རེད་པ། ཐམས་ཅད་ལ་རེ་རེ་ཕུལ། ཨ་ནི་དེའི་སྐབས་ལ་དེ་དུས་ད་ཁྱེད་རང་ཚོ་ད་ཕལ་ཆེར་གཟིགས་ཡོད་ན་མེད་ནས་སྔ་མོ་ད་ལྟ་སྔོན་མ་ད་རྒྱ་ནག་གི་སྔ་མོའི་དཔེ་ཆ་རྙིང་པ་རེད་པ། ད་ཡང་ཟེར་མཁན་ཅིག་ཕལ་ཆེར་གཟིགས་ཡོད་རེད། སྒོར་སྒོར་ཅིག་ཡོད་རེད། དེའི་ནང་ལ་ཡོན་ཧྲི་ཁེ་གི་མགོ་ཡོད་བསྡད་པ་ཅིག་གི་མི་རྒྱགས་པ་ཅིག་གི་མགོ་ཡོད་མཁན་ཅིག་གི་དངུལ་གྱི་དེ་འདྲའི་སྒོར་མོ་ལྔ་ལྔ་ཅིག་སྤྲད་པ་རེད། ཚེ་མདོ་ཚེ་གཟུངས་འདོན་རོགས་གྱིས། དེའི་རྗེས་ནས་ད་དེ་འདྲའི་བྱེད་དུས་ཙ་ནས་དེ་དུས་ཙ་ནས་ངའི་དགེ་རྒན་ཅིག་ཡོད་རེད། དགེ་རྒན་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། རྒན་པ་སངས་རིན་པོ་ཆེ་ཞུ་གི་རེད། རྒན་གྱིས་ཨ་ནི་ནམ་རྒྱུན་ང་ཚོ་ད་དེ་དུས་ང་བླ་མ་ཆུང་ཆུང་རེད་པ། ལོ་ཆུང་ཆུང་རེད། ཨ་ནི་ཅིག་བླ་མ་ལ་ཡང་འབུལ་བ་ཕུལ་བཞག་པ་རེད་པ། པད་ཤག་འདྲ་པོ་ཁ་བཏགས་འདྲ་པོ་ག་རེ་ཕུལ་ནས་དེ་གས་དེ་བླ་བྲང་གི་སྡེ་པ་ཟེར་གི་རེད། ད་འདུལ་བ་ཡིན་ན་ཕྱག་མཛོད་ཟེར་གི་འདུག་པ། འོ་དེའི་ཕར་བདག་པོ་རྒྱབ་འགྲོ་གི་རེད། ཨ་ནི་ང་ལ་ཁེ་ཉར་ཡ་ཡོད་མ་རེད། ཨ་ནི་ཡིན་ནའི་རྒན་ལགས་ཀྱིས་དེ་དུས་དཔེ་ཐབས་མཁས་པོ་རེད་འདུག་རྒན་ལགས་ཀྱིས་ག་རེ་གསུངས་པ་རེད་ཟེར་ན། ད་དེ་རིང་གི་ད་ཡང་སྔ་པོ་དེ་ཕར་ཆང་གཉེར་པ་ལ་ཕར་རྩིས་སྤྲད་དགོས་མ་རེད། ཕྱག་མཛོད་ལ་སྤྲད་དགོས་མ་རེད། ཨ་ནི་རང་ཉོ་སྡོད། ཨ་ནི་ང་ལ་ཡ་དེ་དུས་བོད་ལ་ཡ་སྣམ་བུ་མཐིང་མ་ཟེར་མཁན་ཅིག་ཡོད་རེད། ཕལ་ཆེར་ཁྱེད་རང་ཚོ་མཁྱེན་གྱི་ཡོད་ཀྱི་རེད། སྣམ་བུ་དེ་འདྲའི་གི་བཟོས་པའི་རས་ཁུག་ཆུང་ཆུང་ཅིག་ཁུག་མ་ཆུང་ཆུང་ཞིག་བཟོས། ཨ་ནི་དེའི་ནང་ལ་པད་ཤག་དེ་བླུགས། ཨ་ནི་པད་ཤག་དེ་ང་རང་བཞག་ད་དེ་རིང་ཁྱེད་རང་ཨ་ནི་པད་ཤག་ད་ཡང་སྔ་པོ་དེ་ཚོང་པ་དེ་ག་རེའི་ཆེད་དུ་ཕུལ་བ་རེད་ཟེར་ན། ཚེ་མདོ་ཚེ་གཟུངས་འདོན་རོགས་བྱེད་ཟེར་ལབ་པ་རེད། ད་ནས་བཟུང་སྟེ་ཁྱེད་རང་གིས་ཨ་ནི་ཉི་མ་རེ་རེ་ལ་ཡང་ཚེ་མདོ་ཚེ་གཟུངས་ཚར་རེ་རེ་ཀློག་དགོས་རེད་གསུང་གི་འདུག་དེ་ཡིན་དུས་ད་ང་རའི་ངོས་ནས་བཤད་པ་ཡིན་ནའི་ད་ལོ་80་བར་དུ་སླེབས་པ་རེད། དེ་སྔ་ཕན་ཆད་དེ་ལ་ཅིག་ན་ཚ་སྡུག་གི་དེ་འདྲ་བྱས། སྨན་ཁང་ནང་ལ་ཉལ་གཤག་བཅོས་བཏང་དེ་འདྲ་བྱེད་དགོས་ཡ་ག་གེ་བྱུང་མ་སོང་། ཨ་ནི་ད་ག་ནང་བཞིན་སྔོན་མ་ང་བོད་ལ་བསྡད་དུས་ད་ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་གནས་ཚུལ་བསྟུན་ནས་ལས་ཀ་འདྲ་མི་འདྲ་མང་པོ་བྱེད་མྱོང་རེད་ད། ཞིང་ཁ་རྔ་གར་འགྲོ་རེད། ཉ་ཟིན་པར་ཕྱིན་པ་རེད། སྡིག་ལས་མང་པོ་བྱེད་དགོས་རེད། དཀའ་ལས་མང་པོ་རྒྱག་དགོས་རེད། ད་དེ་འདྲའི་སྐབས་ལ་ཡང་འགལ་རྐྱེན་མང་པོ་འཕྲད་སོང་། ད་ཅིག་ས་ཆ་དེ་འདྲའི་ས་སྔོག་དུས་ས་མར་རྡིབ་ཡོང་ཡ། ད་དེ་འདྲའི་འགལ་རྐྱེན་མང་པོ་འཕྲད་སོང་སྟེ་ད་ལྟ་བར་དུ་མ་ཤི་བ་བསྡད་ཐུབ་པ་རེད་བ། དེ་འདྲ་ཡིན་དུས་ང་རའི་ངོས་ནས་ཅིག་ངོས་འཛིན་ཞུ་ཡ་ལ། ད་ང་རང་ཅིག་རྒན་ལགས་ཀྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ལོ་4་ཙམ་ཅིག་ད་59་བར་དུ་ངས་ཚེ་མདོ་ཚེ་གཟུངས་དེ་ཁྱོན་ནས་ཆད་ཡོད་མ་རེད། ཨ་ནི་59་རྗེས་ལ་ནི་དེ་ནས་ད་དགོན་པ་ནས་ཁ་བྲལ་བ་རེད། དེ་ནས་ཁོ་རང་བོད་ཀྱི་སྤྱི་ཚོགས་ལ་འགྱུར་བ་བྱུང་ནས་དཔེ་ཆ་ཡོད་མ་རེད། ཀློག་ཡ་ཡོད་མ་རེད་བ། དེའི་རྗེས་ལ་ངས་ད་ལོ་4་ཙམ་ཅིག་ཀློག་ཡོད་རེད། དེ་ཡིན་དུས་ང་རས་ཅིག་བསམ་བློ་བཏང་དུས་སྐབས་དེ་དུས་རྒན་ལགས་ཀྱིས་དེ་འདྲས་གསུངས་པ་དེ་ང་རས་དེ་ཡིད་ལ་བཅངས་ནས་ཅིག་ཉར་ཀློག་པ་དེ་ད་ལྟ་ང་རང་དེའི་ཐུགས་རྗེ་བཀའ་དྲིན་རེད་པ་རེད་བསམ་རེད་བ། དེ་འདྲས་ཀྱི་ཅིག་ཚེ་རིང་པོ་ཅིག་ཟེར་བ་རེད་ད། སྤྱིར་གྱི་ད་ལོ་81་ཟེར་དུས་ད། གཅིག་ནས་བཤད་ན་ད་ཧ་ལས་པའི་ཚེ་མཐོ་པོ་ད་གས་མ་རེད་དེ། ཡིན་ནའི་གང་ལ་གང་འཚམ་ཅིག་རེད་བ། ད་ཅིག་ཁ་ཤས་ལོ་ཆུང་ཆུང་སྒང་ནས་ཤི་མཁན་ཡོད་རེད། དེ་འདྲས་ལ་བསམ་བློ་བཏང་ན་དེ་ཚེ་རིང་པོ་བསྡད་ཐུབ་པ་འདི་ཚོ་ཨ་ནི་སངས་རྒྱས་ཚེ་དཔག་མེད་ཀྱི་འདིའི་ཚེ་མདོ་ཚེ་གཟུངས་དེ་ཀློག་པའི་བྱིན་རླབས་ཀྱི་ཐུགས་རྗེ་བཀའ་དྲིན་ཡིན་གྱི་རེད་བསམ་གྱི་འདུག་ད་དེ་ཡང་ག་རེ་ཟེར་ན་ང་རང་རང་གི་འཚོ་བའི་ཉམས་མྱོང་གི་ཐོག་ནས་ཞུ་གི་ཡོད། དེ་ཡིན་དུས་ང་རང་ལ་དེ་འདྲས་ཕན་གྱི་ཡོད་པ་ཡིན་དུས་རྣམ་པ་ཚོས་དེ་ནང་བཞིན་ཅིག་གསུངས་པ་བྱས། ཁྱེད་རང་ཚོ་ཚེ་མདོ་ཚེ་གཟུངས་ཅིག་ཀློག་ག་བྱེད་ཀྱི་ཡིན་ན་ཁྱེད་རང་ཚོ་ལ་ཕན་ཐོགས་ཡོང་གི་རེད་བསམ་པའི་དེ་རེད། ཨ་ནི་ཚེ་མདོ་ཚེ་གཟུངས་འདིའི་ནང་ལ་ཡང་གཅིག་ནས་བཤད་པ་ཡིན་ན། སྤྱིར་གྱི་ང་རང་ཚོ་ཆོས་ཟེར་མཁན་ཅིག་བྱེད་ཡག་དེ་ག་རེ་རེད་ཟེར་ན། དགེ་བ་བསགས་ཡག་དང་སྡིག་པ་སྤང་ཡག་རེད་བ། ང་ཚོ་བསགས་སྦྱང་གཉིས་ལ་ཐུག་གི་ཡོད་རེད། ཉམས་ལེན་ཐམས་ཅད་བསགས་སྦྱང་གཉིས་ལ། ང་ཚོ་ཕྱག་ཅིག་འཚལ་ནས་དགེ་བ་བསགས་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད། སྡིག་པ་སྦྱང་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད། མཆོད་པ་ཅིག་ཕུལ་ན་ཡང་ད་ག་ནང་བཞིན་རེད། ཚོགས་བསགས་ཡག་དང་སྒྲིབ་པ་སྦྱང་ཡག་རེད། ཚོགས་བསགས་སྒྲིབ་སྦྱང་ཟེར་མཁན་དེ་ད་ང་རང་ཚོ་ཐམས་ཅད་ཆོས་བྱེད་ཡག་གི་རྩ་བ་འདྲ་བོ་དེ་ཚོགས་བསགས་སྒྲིབ་སྦྱང་ཡོང་ཡག་གི་ཆེད་དུ་རེད་བ། དེ་འདྲས་ཡིན་དུས་ད་འདི་འདྲས་ཀྱི་ཐོག་ལ་འདིའི་ནང་ལ་ཅིག་འདིའི་ནང་གི་ཕན་ཡོན་དེ་ཚོ་ཅིག་གསུངས་ཡོང་དུས་འདི་འདྲ་གསུངས་འདུག་བ། དེ་བྱས་ཙང་ངས་ཀློག་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། བྱ་དང་རི་དྭགས་གང་དག་གི། རྣ་ལམ་དུ་གྲགས་པར་གྱུར་པ་དེ་དག་ཐམས་ཅད་ཀྱང་བླ་ན་མེད་པ་རྫོགས་པའི་བྱང་ཆུབ་ཏུ་སངས་རྒྱས་ཀྱི་རེད་གསུངས་འདུག་བ། དེ་དུས་བྱ་དང་རི་དྭགས་ཟེར་དུས་ང་ཚོ་དུད་འགྲོ་རེད་བ། དུད་འགྲོའི་ཨ་མཆོག་ལ་གོ་ནས་ཕན་ཡོན་དེ་འདྲ་ཞིག་ཡོད་དུས་ང་ཚོ་ཐམས་ཅད་སྨྲ་ཤེས་གོ་ཤེས་པ་མིའི་མཚན་ཉིད་ཚང་བསྡད་པ་ཤ་སྟག་རེད། དེའི་ནང་ནས་ང་རང་ཚོ་ཐམས་ཅད་ནང་པ་སངས་རྒྱས་པའི་ཆོས་ལ་དད་པ་ཡོད་མཁན། དཀོན་མཆོག་གསུམ་ལ་དད་པ་ཡོད་མཁན། ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་མཁན་ཅིག་གི་ཨ་མཆོག་ལ་ཡང་དེའི་གཟུངས་སྔགས་ཅིག་ཐོས་པ་ཡིན་ན་ཕན་ཡོན་ཡོད་པ་དེ་ད་བཤད་མ་དགོས་ཅིག་རེད་བ། འོ་དེ་འདྲས་ཅིག་གི་བསམ་བློ་བཏང་ནས་ད་ཁྱེད་རང་ཚོ་ལ་ཅིག་ཕན་རོགས་བྱས་ན་བསམ་པའི་ངའི་ཀུན་སློང་འདྲ་པོ་དེ། ད་སྤྱིར་གྱི་ང་ཚོ་སེམས་ཅན་ཐམས་ཅད་ལ་ཡང་ཅིག་ཕན་པའི་བྱ་བ་སྒྲུབ་དགོས་རེད་དེ། སེམས་ཅན་ཐམས་ཅད་ལ་ང་ཚོ་བྱ་བ་སྒྲུབ་ཐུབ་ཡག་གི་ཡོད་མ་རེད་ལ། ཡིན་ནའི་བསམ་བློ་དེ་འདྲས་ཅིག་འཁྱེར་དགོས་ཀྱི་ཡོད་རེད། དེ་ཡིན་དུས་ད་ང་རའི་མདུན་ལ་ཅིག་ཕེབས་བཞུགས་པའི་ཆོས་གྲོགས་རྣམ་པ་ཚོ་ག་ཚད་ཅིག་ཡོད་པ་ཡིན་ནའི། 10་ཡོད་ནའི་འདྲ། 20་ཡོད་ནའི་འདྲ། ག་ཚད་ཡོད་ནའི་དེ་གས་དེ་ལས་ཅིག་ཚར་ཅིག་ཀློག་པ་དེ་དེ་ལ་ཕན་ཡོན་ཅིག་དང་ཕན་ཐོགས་ཅིག་ཡོང་གི་རེད་བསམ་རེད་བ། དེ་ཡིན་དུས་ད་ངས་དེ་རིང་འདི་མར་ཅིག་ཀློག་ཨེ་ནི་འདི་ངས་ད་ཁྱེད་རང་ཚོ་ལ་ཡ་ལོ་གསར་གྱི་འཚམས་འདྲི་ཞུ་ཡག་འདྲ་པོ་ཅིག་ཡིན། དེ་ཡིན་དུས་དེ་མ་གཏོགས་ཅིག་གིས་ད་སྤྱིར་བཏང་གི་ཅིག་འདི་ཡ་ང་རང་ཚོ་ཁྲོ་སོ་ཕྱེ་མར་འདྲ་པོ་རྒྱག་བཀྲ་ཤིས་བདེ་ལེགས་ཞུ་ཡག་འདྲ་པོ་ད་ཅིག་དེ་འདྲས་ཀྱི་ཡོད་མ་རེད། དེ་ཡིན་ན་ཡང་ད་ལོ་གསར་པ་འདིའི་ནང་ལ་ཐམས་ཅད་ནད་མེད་ཚེ་རིང་ཡོང་ཡག་ད་རེད་བ། ཨེ་ནི་ཐུགས་འདུན་ཐམས་ཅད་འགྲུབ་ཡག་གི་ད་དེ་འདྲས་ཀྱི་ཅིག་དེ་རེད་པ་ཅིག་ཡིན། དེ་ཡིན་དུས་ད་འདིའི་ནང་ནས་གཙོ་བོ་དེ་ག་རེ་ཟེར་ན་སྡིག་པ་དག་གི་རེད་གསུངས་ཡོད་རེད། བསོད་ནམས་འཕེལ་གྱི་རེད་གསུངས་ཡོད་རེད། ང་རང་ཚོ་བསམ་དོན་འགྲུབ་ཡག་ཟེར་མཁན་དེ་གི་རྩ་བ་ག་བ་ལ་རག་ལས་ཀྱི་ཡོད་རེད་ཟེར་ན་བསོད་ནམས་ཀྱི་ཚོགས་ཆེ་ཆུང་ལ་བརྟེན་ནས་རག་ལས་ཀྱི་ཡོད་རེད། བསོད་ནམས་ལྡན་པ་མི་ཡི་བསམ་པ་རྣམས་ཀྱང་འགྲུབ་གསུངས་ཡོད་རེད། བྱས་ཙང་ང་རང་ཚོ་མི་ཁ་ཤས་བྱ་བ་ལམ་འགྲོ་ཡག་པོ་འདུག་དེ་ཡོང་དགོས་པའི་རྒྱུ་མཚན་ག་རེ་རེད། ཁོས་བསོད་ནམས་མང་པོ་བསགས་པ་ཡིན་པའི་རྟགས་རེད། དགེ་བ་ཡག་པོ་སྒྲུབ་ཀྱི་ཡོད་པའི་རྟགས་རེད། ཨ་ནི་མི་ཁ་ཤས་ལ་ཅིག་བྱ་བ་ལམ་འགྲོ་ལས་ཀ་ག་རེ་བྱས་ནས་ལམ་འགྲོ་མ་རྒྱུག་ཡག་དེ་སོ་སོ་བསོད་ནམས་མེད་པ་རེད། བསོད་ནམས་དམན་པ་ཡིན་དུས་ལས་ཀ་ག་རེ་བྱས་ནའི་ལམ་མ་འགྲོ་མཁན། ཅིག་ཏོག་ཙམ་བྱས་པ་ཡིན་ནའི་དེ་ལ་རྐྱེན་ཆག་ཅིག་འཕྲད་ཡོང་མཁན་དེ་ཡོང་གི་འདུག་བ། འོ་བྱས་ཙང་བསོད་ནམས་འདི་གལ་ཆེན་པོ་རེད། བྱས་ཙང་ང་རང་ཚོ་སྤྱིར་གྱི་བསོད་ནམས་བསགས་ཡག་གི་ཆེད་དུ་ཐབས་མང་པོ་ཅིག་ཡོད་རེད་དེ། ད་འདི་ཚོ་སངས་རྒྱས་ཀྱིས་གསུངས་པའི་བཀའ་དང་དེ་འདྲའི་གི་བཀའ་འགྱུར་གྱི་ནང་གི་ད་ལེ་ཚན་གཅིག་རེད་བ། འདི་ཙམ་ཅིག་ང་ཚོས་ཀློག་པ་ཡིན་ནའི་ད་བོ་ད་ལས་འདི་འདྲའི་མང་ཐག་ཆོད་འདུག་ད་འདི་ཚོ་སོར་ཅིག་སོ་སོས་འདི་ད་ལྟ་འདི་ནང་ལ་ཚེ་ལྷ་རྣམ་གསུམ་དང་དེ་ག་ཡག་པོ་འདུག་སྐུ་བྱས་ནས་དེ་ནི་འདིའི་ནང་ལ་དཔེ། འདི་འདྲས་ཅིག་ཉི་མ་རེ་རེ་ཚར་རེ་རེ་ཀློག་པ་ཡིན་ནའི་སྔས་མ་ཚར་གཅིག་ཀློག་དུས་དུས་ཚོད་མང་པོ་འགོར་གི་མ་རེད། ཁྱེད་རང་ཚོ་གཟིགས་དེར་བ་སྐར་མ་10་ཙམ་ཅིག་ནང་ཀློག་ཚར་གི་རེད། བྱས་ཙང་དེ་ནི་ང་རང་ཚོ་ཉི་མ་རེ་རེ་ལ་ཡང་ཆུ་ཚོད་24་ང་ཚོས་བེད་སྤྱོད་གཏང་གི་ཡོད་རེད། དེའི་ནང་ནས་སྐར་མ་10་ཅིག་བེད་སྤྱོད་བཏང་ཐུབ་པ་ཡིན་ནའི་སྐར་མ་10་དེ་ཕན་ཐོགས་ཡོད་པའི་བྱ་བ་ཅིག་ལ་ཡང་བེད་སྤྱོད་བཏང་ཐུབ་པ་ཡིན་ན་དེ་འགྲིག་པ་ཅིག་རེད་བ། དེ་འདྲ་ཡིན་དུས་ད་ངས་དེ་རིང་ཁྱེད་རང་ཚོ་ལ་ཡང་འདི་ཅིག་ཀློག་གི་ཡིན། ཨ་ནི་ད་འདི་ང་རའི་ལོ་གསར་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དེ་ཡིན། དེ་ཡིན་དུས་ད་ཐོག་མར་ང་རང་ཚོ་མཉམ་དུ་ཁྱེད་རང་ཚོ་ཐམས་ཅད་མཁྱེན་གྱི་རེད། ང་ཚོ་སངས་རྒྱས་ཆོས་ཚོགས་ཅིག་གསུངས་རེད་བ། སངས་རྒྱས་ཆོས་ཚོགས་ང་ཚོ་ཐམས་ཅད་བློ་ལ་འགྲོ་གི་རེད་བ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་འགྲོ་ལ་ཕན་ཕྱིར་སངས་རྒྱས་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འཕགས་པ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་བཞུགས་སོ། རྒྱ་གར་སྐད་དུ། ཨཱརྱ་ཨ་པ་རི་མི་ཏ་ཨ་ཡུ་ཛྙཱ་ན་ན་མོ་མ་ཧཱ་ཡཱ་ན་སུ་ཏྲ། བོད་སྐད་དུ། འཕགས་པ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པའི་དུས་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་མགོན་མེད་ཟས་སྦྱིན་གྱིས་བསྐོར་བ་ན་དགེ་སློང་གི་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རབ་ཏུ་དང་བ་མང་པོ་དག་དང་ཐབས་ཅིག་ཏུ་བཞུགས་ཏེ། དེ་ནས་བཅོམ་ལྡན་འདས་ཀྱིས་ཆེན་པོ་བཞུགས་གྱུར་པ་ལ་བཀའ་སྩལ་པ། འཇམ་དཔལ་དེང་ཕྱོགས་ན་འཇིག་རྟེན་གྱི་ཁམས་ཡོན་ཏན་དཔག་ཏུ་མེད་པ་ཞེས་བྱ་བ་ཞིག་ཡོད་དེ། དེ་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས། ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཤིན་ཏུ་ངེས་པ་གཟི་བརྗིད་ཀྱི་རྒྱལ་པོ་ཞེས་བྱ་བ་བཞུགས་སོ། ཚེ་འཛིན་ཅིང་ཚེ་མཐར་ཕྱིན་པ་ཞིག་སྟེ། སེམས་ཅན་རྣམས་ལ་ཆོས་ཀྱང་སྟོན་ཏོ། བྱམས་པ་ཆེན་པོས་ཉོན་ཅིག་འཛམ་བུ་གླིང་གི་སེམས་ཅན་རྣམས་ནི་ཚེ་ཐུང་བ་ལོ་100་དུ་ཕྱེད་དག་སྟེ། དེ་དག་ལས་ཀྱང་ཕལ་ཆེར་དུས་མ་ཡིན་པར་འཆི་བར་བསྟན་ཏོ། འཇམ་དཔལ་སེམས་ཅན་གང་དག་དེ་ཉིད་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་དེའི་ཡོན་ཏན་དང་བསྔགས་པར་གྱུར་པ་ཡོངས་སུ་གྱུར་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་འདི་ཡི་གེར་འབྲི་བ་ཡི་གེར་འབྲི་རུ་འཇུག་པ་མིང་ཙམ་ཉིད་དང་ཀློག་པ་ནས་གླེགས་བམ་ལ་བྲིས་ཏེ་ཁྱིམ་ན་ཆང་གི་བར་དུ་ཕྱེ་དང་མེ་ཏོག་དང་སྤོས་དང་ཕྲེང་བ་དང་བྱུག་པ་དང་མཆིལ་མ་རྣམས་ཀྱིས་མཆོད་པར་བགྱི་བ་དང་ཚེ་ཡང་ཡོངས་སུ་ཟད་པ་ལས་སླར་ཡང་ཚེ་ལོ་100་དུ་འགྱུར་རོ། འཇམ་དཔལ་སེམས་ཅན་གང་དག་ཚེ་འདི་དཔག་ཏུ་མེད་པ་ཤིན་ཏུ་རྣམ་པར་ངེས་པ། གཟི་བརྗིད་ཀྱི་རྒྱལ་པོ་མཚན་ཡང་བརྒྱ་རྩ་བརྒྱད་ཐོབ་པར་འགྱུར་བ་དེ་དག་གི་ཚེ་ཡང་རྣམ་པར་འཕེལ་བར་འགྱུར་རོ། སེམས་ཅན་གང་དག་ཚེ་ཡོངས་སུ་ཟད་པར་མཚན་ཡང་འཆང་བར་འགྱུར་བ་དེ་དག་གི་ཚེ་ཡང་རྣམ་པར་འཕེལ་བར་འགྱུར་རོ། འཇམ་དཔལ་དེ་ལྟ་བས་ན་རིགས་ཀྱི་བུའམ་རིགས་ཀྱི་བུ་མོ་དག་ཚེ་ཡང་རིང་པོ་འདོད་པས་དེ་ཉིད་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་མཚན་ཡང་བརྒྱ་རྩ་བརྒྱད་ཉན་ཏམ་ཡི་གེར་འབྲི་བ། ཡི་གེར་འབྲི་རུ་འཇུག་གམ་ཀློག་པར་འགྱུར་བ་དག་གི་ཡོན་ཏན་དང་ལེགས་པར་གྱུར་པ་འདི་དག་གོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏ་ཨ་ཡུར་ཛྙཱ་ན་སུམྦྷི་ནི་ཙིཏྟ་དྷཱ་ཏུ་རཱ་ཛཱ་ཡ་ཏྲ་ག་ཏ་ཡ། ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏེ་ཡ་ཏ། ཨོཾ་པུ་ཎི་པུ་ཎི་མ་པུ་ཎི་ཨ་པ་རི་མི་ཏ་པུ་ཎི་པ་རི་མི་ཏ་པུ་ཎི་ཛྙཱ་ན་སམ་བྷ་ར་སིདྡྷ་བྷུ་སརྦ་སཱ་ས་ཀ་ར་པ་རི་ཤུདྡྷ་མ་ནི་ག་ག་ས་མུ་ག་ཏེ་སོ་བྷ་ཧཾ་ཤུདྡྷ་མ་ནི་པ་རི་ཝཱ་རེ་ཡེ་སྭཱ་ཧཱ། འཇམ་དཔལ་དེ་བཞིན་གཤེགས་པའི་མཚན་ཡང་བརྒྱ་རྩ་བརྒྱད་པོ་འདི་དག་གང་ལ་ལ་ཞིག་གིས་ཡི་གེར་འབྲི་བ་ཡི་གེར་འབྲི་རུ་འཇུག་གམ། གླེགས་བམ་ལ་བྲིས་ཏེ་ཁྱིམ་ན་འཆང་ངམ་ཀློག་པར་གྱུར་ན་ཚེ་ཡང་ཟད་པ་ལས་ཚེ་ལོ་100་ཐུབ་པར་འགྱུར་རོ། འདི་ནི་ཤི་འཕོས་ནས་ཀྱང་དེ་བཞིན་གཤེགས་པ་ཚེ་དཔག་ཏུ་མེད་པའི་སངས་རྒྱས་ཀྱི་ཞིང་འཇིག་རྟེན་གྱི་ཁམས་ཡོན་ཏན་དཔག་ཏུ་མེད་པ་ལ་སོགས་པར་སྐྱེ་བར་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏ་ཨ་ཡུར་ཛྙཱ་ན་སུམྦྷི་ནི་ཙིཏྟ་དྷཱ་ཏུ་རཱ་ཛཱ་ཡ་ཏྲ་ག་ཏ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏེ་ཡ་ཏ། ཨོཾ་པུ་ཎི་པུ་ཎི་མ་ཧཱ་པུ་ཎི་ཨ་པ་རི་མི་ཏ་པུ་ཎི་ཨ་པ་རི་མི་ཏ་པུ་ཎི་ཛྙཱ་ན་སམ་བྷ་ར་སིདྡྷ་བྷུ་སརྦ་སཱ་ས་ཀ་ར་པ་རི་ཤུདྡྷ་མ་ནི་ག་ག་ས་མུ་ག་ཏེ་སོ་བྷ་ཧཾ་ཤུདྡྷ་མ་ནི་པ་རི་ཝཱ་རེ་ཡེ་སྭཱ་ཧཱ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་99་དགོངས་པ་གཅིག་དང་དབྱངས་གཅིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་འདི་གསུངས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏ་ཨ་ཡུར་ཛྙཱ་ན་སུམྦྷི་ནི་ཙིཏྟ་དྷཱ་ཏུ་རཱ་ཛཱ་ཡ་ཏྲ་ག་ཏ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏ། ཨོཾ་པུ་ཎི་པུ་ཎི་མ་ཧཱ་པུ་ཎི་ཨ་པ་རི་མི་ཏ་པུ་ཎི་ཨ་པ་རི་མི་ཏ་ཛྙཱ་ན་སམ་བྷ་ར་སརྦ་སཱ་ས་ཀ་ར་པ་རི་ཤུདྡྷ་མ་ནི་ག་ག་ས་མུ་ག་ཏེ་སོ་བྷ་ཧཾ་ཤུདྡྷ་མ་ནི་པ་རི་ཝཱ་རེ་ཡེ་སྭཱ་ཧཱ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་94་དགོངས་པ་གཅིག་དང་དབྱངས་གཅིག་གིས་ཚེ་དང་ཡེ་ཤེས་དཔག་ཏུ་མེད་པའི་ལ་ཚུལ་འདི་གསུངས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་རི་མི་ཏ་ཨ་ཡུར་ཛྙཱ་ན་སུམྦྷི་ནི་ཙིཏྟ་དྷཱ་ཏུ་རཱ་ཛཱ་ཡ་ཏྲ་ག་ཏ་ཡ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཡ་ཏེ་ཡ་ཏ། ཨོཾ་པུ་ཎི་པུ་ཎི་མ་ཧཱ་པུ་ཎི་ཨ་པ་རི་མི་ཏ་པུ་ཎི་ཨ་པ་རི་མི་ཏ་པུ་ཎི་ཛྙཱ་ན་སམ་བྷ་ར་སིདྡྷ་བྷུ་སརྦ་སཱ་ས་ཀ་ར་པ་རི་ཤུདྡྷ་མ་ནི་ག་ག་ས་མུ་ག་ཏེ་སོ་བྷ་ཧཾ་ཤུདྡྷ་ བཞིན་གཤེགས་པ་འོད་དཔག་ཏུ་མེད་པ་སངས་རྒྱས་ཀྱི་འཇིག་རྟེན་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མ་ཏ་སུ་མ་ཏ་སུ་ཏ་ཐཱ་ག་ཏེ་ཨ་ར་སུ་མ་སུ་མ་ཏེ་ཏོ། ཨོཾ་པུ་ཎི་ཡེ་པུ་ཎི་ཡེ་མ་པུ་ཎི་ཡེ་པ་ར་མ་ཏ་པུ་ཎི་ཡེ་པ་ར་མ་ཏ་ཛྙཱ་ན་སམ་བྷ་ར་ས་ན་སརྦ་སཾ་སྐ་པུ་ཎི་ཡེ་པུ་ཎི་ཡེ་པ་ར་མ་ཏ་སྭཱ་ཧཱ། ས་ཕྱོགས་གང་དུ་མདོ་སྡེ་ཀུན་གྱི་འབྲས་བུ་ས་ཕྱོགས་དེ་ཡང་མཆོད་རྟེན་དུ་འགྱུར་རོ། མཆོག་གསུམ་གྱིས་བརྒྱན་ནས་སྲུང་བའི་བྱ་དང་རི་དྭགས་མཁའ་དང་གི་རྣམས་ལ་རབ་ཁྱབ་སྟེ། བླ་ན་མེད་པར་ཡང་དག་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མ་ཏ་སུ་མ་ཏ་སུ་ཏ་ཐཱ་ག་ཏེ་ཨ་ར་སུ་མ་སུ་མ་ཏེ་ཏོ། ཨོཾ་པུ་ཎི་ཡེ་པུ་ཎི་ཡེ་མ་པུ་ཎི་ཡེ་པ་ར་མ་ཏ་པུ་ཎི་ཡེ་པ་ར་མ་ཏ་ཛྙཱ་ན་སམ་བྷ་ར་ས་ན་སརྦ་སཾ་སྐ་པུ་ཎི་ཡེ་པ་ར་མ་ཏ་པུ་ཎི་ཡེ་སྭཱ་ཧཱ། ཁ་ཅིག་ཙམ་དུ་ཡི་གེ་འབྲི་བ་ཡིན། ཡི་གེ་འབྲི་བཅུག་ན་དེའི་བུད་མེད་ཀྱི་ལུས་སུ་ནམ་དུ་ཡང་སྐྱེ་བར་མི་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མ་ཏ་ཨཱ་ཡུར་ཛྙཱ་ན་སུ་མ་ནེ་ཙིཏྟེ་ཛོ་ར་ཛ་ཡ་ཏ་ར་ག་ཏེ་ཨ་ར་སུ་མ་ཏེ་ཏོ། ཨོཾ་པུ་ཎི་ཡེ་པུ་ཎི་ཡེ་མ་པུ་ཎི་ཡེ་པ་ར་མ་ཏ་པུ་ཎི་ཡེ་པ་ར་མ་ཏ་ཛྙཱ་ན་སམ་བྷ་ར་ས། ཨོཾ་སརྦ་སཾ་སྐ་ར་པ་རི་ཤུ་དྷ་དྷ་མ་ཏེ་སུ་མ་ཏ་སོ་མི་ཡི་ཏ་མ་ཏེ་པ་རུ་སྭཱ་ཧཱ། ཁ་ཅིག་ཙམ་དུ་ཆོས་ཀྱི་རྣམ་གྲངས་འདི་ཅིག་ཀ་ཤ་པ་ནི་ཅིག་བཅོམ་ལྡན་འདས་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་རིན་པོ་ཆེ་སྣ་བདུན་གྱིས་ཡོངས་སུ་བཀང་སྟེ་བཅོམ་ལྡན་པར་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མ་ཏ་སུ་མ་ཏ་སུ་ཏ་ཐཱ་ག་ཏེ་ཨ་ར་སུ་མ་སུ་མ་ཏེ་ཏོ། ཨོཾ་པུ་ཎི་ཡེ་པུ་ཎི་ཡེ་མ་པུ་ཎི་ཡེ་པ་ར་མ་ཏ་པུ་ཎི་ཡེ་པ་ར་མ་ཏ་ཛྙཱ་ན་སམ་བྷ་ར་མ་ཏེ་པ་རུ་སྭཱ་ཧཱ། གང་ལ་ཆོས་ཀྱི་རྣམ་གྲངས་འདི་ལ་མཆོད་པར་འགྱུར། དམ་པའི་ཆོས་དང་ལྡན་ལ་མཆོད་པར་བྱ་བར་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མ་ཏ་སུ་མ་ཏ་སུ་ཏ་ཐཱ་ག་ཏེ་ཨ་ར་ཧ་ཏེ་སམ་ཡ་སམ་མ་ཏེ་ཏོ། ཨོཾ་པུ་ཎི་ཡེ་པུ་ཎི་ཡེ་མ་པུ་ཎི་ཡེ་པ་ར་མ་ཏ་པུ་ཎི་ཡེ་པ་ར་མ་ཏ་ཛྙཱ་ན་སམ་བྷ་ར་ས། ཨོཾ་སརྦ་སཾ་སྐ་པུ་ཎི་ཡེ་མ་ཎི་པ་རུ་སྭཱ་ཧཱ། དཔེར་ན་དེ་བཞིན་རྣམ་པར་གསལ་དང་གཙོ་བོ་ཐམས་ཅད་སྐྱོབ་དང་ལོག་པར་དད་བརྩོན་དང་གསེར་ཐུབ་དང་ཤཱཀྱ་ཐུབ་པ་ལ་སོགས་པར་མི་སྣ་བདུན་གྱིས་མཆོད་པ་བྱས་པའི་བསོད་ནམས་ཕུང་པོ་དེ་འདྲ་བ་ནི་གི་བསོད་ནམས་ཡིན་པ་དེ་མི་བསོད་ནམས་ཀྱི་ཕུང་པོ་ཙམ་ནས་བགྲང་མི་ནུས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མ་ཏ་སུ་མ་ཏ་སུ་ཏ་ཐཱ་ག་ཏེ་ཨ་ར་སུ་མ་སུ་མ་ཏེ་ཏོ། ཨོཾ་པུ་ཎི་ཡེ་པུ་ཎི་ཡེ་མ་པུ་ཎི་ཡེ་ཨ་པ་ར་མ་ཏ་པུ་ཎི་ཡེ་པ་ར་མ་ཏ་ཛྙཱ་ན་སམ་བྷ་ར་ས་སམ་མ་ཏེ་པ་རུ་སྭཱ་ཧཱ། འདི་ལྟ་སྟེ་དཔེར་ན་རིན་པོ་ཆེའི་ཕུང་པོ་རི་རྒྱལ་པོ་རི་རྩ་བུང་སྟེ་སྦྱིན་པ་སྦྱིན་པ་དེ་བསོད་ནམས་ཀྱི་ཕུང་པོ་ཙམ་བགྲང་ནས་བསོད་ནམས་ཡོངས་སུ་བགྲང་མི་ནུས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མ་ཏ་ཨཱ་ཡུར་ཛྙཱ་ན་སུ་མ་ནེ་ཙིཏྟེ་ཛོ་ར་ཛ་ཡ་ཏ་ཐཱ་ག་ཏེ་ཨ་ར་ཧ་ཏེ་སམ་ཡ་སམ་མ་ཏེ་ཏོ། ཨོཾ་པུ་ཎི་ཡེ་པུ་ཎི་ཡེ་མ་པུ་ཎི་ཡེ་ཨ་པ་ར་མ་ཏ་པུ་ཎི་ཡེ་ཨ་པ་ར་མ་ཏ་པུ་ཎི་ཡེ་ཛྙཱ་ན་སམ་བྷ་ར་ས། ཨོཾ་སརྦ་སཾ་སྐ་ར་པ་རི་ཤུ་དྷ་དྷ་མ་ཏེ་ག་ག་ན་སུ་མ་ནེ་སྭཱ་ཧཱ། བི་ཤྭ་དྷ་མ་ནེ་པ་རུ་སྭཱ་ཧཱ། དཔེར་ན་རྒྱ་མཚོ་ཆེན་པོ་ཞིག་ཆུས་ཡོངས་སུ་གང་བའི་ཐིགས་པ་རེ་འདྲ་བ་ནི་གི་བསོད་ནམས་ཡིན་པ་དེ་མི་བསོད་ནམས་ཀྱི་ཕུང་པོ་ཙམ་ནས་བགྲང་བར་མི་ནུས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མ་ཏ་སུ་མ་ཏ་སུ་ཏ་ཐཱ་ག་ཏེ་ཨ་ར་སུ་མ་སུ་མ་ཏེ་ཏོ། ཨོཾ་པུ་ཎི་ཡེ་པུ་ཎི་ཡེ་མ་པུ་ཎི་ཡེ་ཨ་པ་ར་མ་ཏ་པུ་ཎི་ཡེ་ཛྙཱ་ན་སམ་བྷ་ར་ས། ཨོཾ་སརྦ་སཾ་སྐ་པུ་ཎི་ཡེ་མ་ཎི་པ་རུ་སྭཱ་ཧཱ། ཁ་ཅིག་ཙམ་དུ་མདོ་སྡེ་འདིའི་ཡི་གེ་འབྲི་བ་ཡི་གེ་འབྲི་བའི་སྟེ་ཐམས་ཅད་མཆོད་པར་བྱ་ཕྱོགས་བཅུའི་སངས་རྒྱས་ཞིང་ཐམས་ཅད་མཆོད་པར་བྱ་བ་ཡིན་ནོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མ་ཏ་སུ་མ་ཏ་སུ་ཏ་ཐཱ་ག་ཏེ་ཨ་ར་སུ་མ་སུ་མ་ཏེ་ཏོ། ཨོཾ་པུ་ཎི་ཡེ་པུ་ཎི་ཡེ་མ་པུ་ཎི་ཡེ་ཨ་པ་ར་མ་ཏ་ཛྙཱ་ན་སམ་བྷ་ར་ས། ཨོཾ་སརྦ་སཾ་སྐ་པུ་ཎི་ཡེ་མ་ཎི་པ་རུ་སྭཱ་ཧཱ། སྦྱིན་པའི་སྟོབས་ཀྱིས་སངས་རྒྱས་ཐོབ་པ་མི་སྲིད་ཅིང་། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། སྦྱིན་པའི་སྟོབས་ཀྱིས་རང་འདྲ་བ་ཚུལ་ཁྲིམས་སངས་རྒྱས་ཐོབ་པ་མི་སྲིད་ཅིང་། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། ཚུལ་ཁྲིམས་སྟོབས་ཀྱིས་རང་འདྲ་བ་ཚུལ་ཁྲིམས་སངས་རྒྱས་ཐོབ་པ་མི་སྲིད་ཅིང་། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། བཟོད་པའི་སྟོབས་ཀྱིས་རང་འདྲ་བ་ཚུལ་ཁྲིམས་སངས་རྒྱས་ཐོབ་པ་མི་སྲིད་ཅིང་། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། བརྩོན་འགྲུས་སྟོབས་ཀྱིས་རང་འདྲ་བ་བསམ་གཏན་སྟོབས་ཀྱིས་སངས་རྒྱས་ཐོབ་པ་མི་སྲིད་ཅིང་། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། བསམ་གཏན་སྟོབས་ཀྱིས་རང་འདྲ་བ་ཤེས་རབ་སྟོབས་ཀྱིས་སངས་རྒྱས་ཐོབ་པ་མི་སྲིད་ཅིང་། སྙིང་རྗེ་ཅན་གྱི་གྲོང་ཁྱེར་ཤེས་རབ་སྟོབས་ཀྱིས་རང་འདྲ་བ་ཤེས་རབ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མ་ཏ་སུ་མ་ཏ་སུ་ཏ་ཐཱ་ག་ཏེ་ཨ་ར་སུ་མ་ཏེ་ཏོ། ཨོཾ་པུ་ཎི་ཡེ་པུ་ཎི་ཡེ་མ་པུ་ཎི་ཡེ་ཛྙཱ་ན་སམ་བྷ་ར་ས། ཨོཾ་སརྦ་སཾ་སྐ་པུ་ཎི་ཡེ་མ་ཎི་པ་རུ་སྭཱ་ཧཱ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ། འཇམ་དཔལ་གཞོན་ནུ་གཞོན་ནུ་ཐམས་ཅད་བསྟན་པའི་འཁོར་དེ་དག་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བཅས་པ་ཇི་སྙེད་ཡིན། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། འཕགས་པ་ཚེ་དང་ཡེ་ཤེས་དཔག་ཏུ་ཞི་བདེ་བ་ཆེན་པོ་མདོ་རྫོགས་སོ། ད་འདི་རྡོ་རྗེ་གཅོད་པའི་གཟུངས་ཀྱི་དེའི་གཟུངས་རེད། འདི་གཅིག་འདོན་དགོས། ད་འདི་ཡང་ཕན་ཆེན་པོ་གསུངས་ཡོད་རེད། ཨོཾ་ན་མོ་བྷ་ག་ཝ་ཏེ་པྲཛྙཱ་པཱ་ར་མི་ཏཱ་ཡེ། ཨོཾ་ན་ཏ་ཏི་ཏ་ཨི་ལི་ཤི་ཨི་ལི་ཤི་མི་ལི་ཤི་མི་ལི་ཤི། བི་ན་ཡ་ན་མི་ན་ཡ་ན་ན་མོ་བྷ་ག་ཝ་ཏེ། པ་ཏ་ཏྲ་ཏིང་པར་ཏི་ཨི་རི་ཏི་ཨི་རི་ཏི་མི་རི་ཏི་མི་རི་ཏི་ཤུ་རི་ཏི་ཤུ་རི་ཏི་ཨུ་ཤུ་རི་ཨུ་ཤུ་རི་བུ་ཡེ་ཡེ་བུ་ཡེ་སོགས་རྡོ་རྗེ་གཅོད་པའི་སྙིང་པོ་འདི་ལན་ཅིག་བཟླས་པས་རྡོ་རྗེ་གཅོད་པ་ཁྲི་དགུ་སྟོང་བཀླགས་པ་དང་མཉམ་པར་འགྱུར་རོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཕན་བདེ་འབྱུང་བའི་གནས་གཅིག་པུ། བསྟན་པ་ཡུན་རིང་གནས་པ་དང་། བསྟན་པ་འཛིན་པའི་སྐྱེས་བུ། སྐུ་ཚེ་རྒྱལ་མཚན་བརྟན་གྱུར་ཅིག། བསོད་ནམས་སྟོབས་ཆེན་འདི་ཡི་མཐུས། སྦྱིན་བདག་འཁོར་དང་བཅས་རྣམས་ཀྱི། ཚེ་འདི་བསམ་པའི་དོན་འགྲུབ། བར་ཆད་ཞི་ནས་བཀྲ་ཤིས་པ། བསམ་པ་ཆོས་བཞིན་འགྲུབ་པར་ཤོག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་ཀྱི། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཤེས་བྱ་ཀུན་གཟིགས་ཀུན་མཁྱེན་ཆོས་ཀྱི་རྗེ། རྟེན་འབྲེལ་གནད་ལ་དབང་ཐོབ་འབྲི་གུང་པ། རིན་ཆེན་དཔལ་གྱི་བསྟན་པ་སྲིད་མཐའི་བར། བཤད་སྒྲུབ་ཐོས་བསམ་སྒོམ་པས་འཛིན་གྱུར་ཅིག། དགོངས་པ་རྣམ་དག་བཀའ་དང་མཐུན་པ་ཡི། མ་ནོར་ལམ་དུ་དགེ་བ་ཅི་བསྒྲུབས། ས་བཅུའི་མགོན་པོ་འབྲི་གུང་རིན་ཆེན་གྱི། བསྟན་པ་དར་ཞིང་ཡུན་རིང་གནས་གྱུར་ཅིག། འོ་ཐུགས་རྗེ་ཆེ། ད་ང་རང་ཚོ་འདི་གཅིག་འདོན། ཨེ་ནི་རྣམ་པ་ཚོ་ལ་ཡ་ལོ་གསར་གྱི་འཚམས་འདྲི་ཞུ་ཡ་འདྲ་བོ་རེད། ཨེ་ནི་ད་དེ་ནས་དེ་རིང་ང་ཚོ་འདི་གཅིག་ག་རེ་ཟེར་དགོས་རེད། ད་བསླབ་བྱ་ཟེར་ནས་མི་འདུག་ཅིག་ཏོག་ཙམ་ཤོད་གསུང་གི་ཁ་སང་དེ་འདྲ་གསུང་གི་འདུག་ག། ཨེ་ནི་དེ་ད་གཙོ་བོ་འདྲ་བོ་དེ། ད་ང་ལས་དེ་འདྲའི་གི་གྲ་སྒྲིག་བྱས་ནས་དམིགས་བསལ་གྱི་ཅིག་བྱེད་ཡག་ཟེར་མཁན་མ་བྱུང་། ད་དེ་ག་འདྲ་རེ་ཞུ་དགོས་ཀྱི་ཡོད་ན། ཨེ་ནི་ད་ཁྱེད་རང་ཚོ་ག་རེ་རེ་ཅིག་བཤད་ན་དགོས་ཀྱི་འདུག་དེ་ ཁྱེད་རང་ཚོ་འདི་ཚོགས་གཙོ་ཡོད་རེད་པས། ཚོགས་གཙོ་སུ་རེད། ཚོགས་གཙོ་ལགས་ཅིག་གསུང་རོགས་གནང་། དེ་རེད་པ། ཨ་ནི་ག་རེ་རེད། ག་རེའི་སྐོར་འདྲ་ཅིག་ཞུ་གི་རེད། ཡ་ཡ་ཅི་གསུང་གི་རེད། རང་གཅེས་འཛིན་གྱི་བློ་དེ་གི་ད། དེ་རེད་དེ་རེད། ཡིན་ད་དེ་ཚོ་ཡོང་དེ་གི་རོགས། དེ་རེད་དེ་རེད། གཅེས་འཛིན་གྱི་བློ་གོང་འཕེལ་ཡོང་ཐབས། ཡ་ཡ་ཡ་དེ་རེད། ལགས་སོ་ལགས་སོ། ད་འདི་ད་ལྟ་ཚོགས་གཙོ་ལགས་ཀྱིས་གསུང་ཡག་བྱས་ན། གཙོ་བོ་ང་ཚོ་སྤྱི་སེམས་ཀྱི་བསམ་བློ་དེ་ཡར་གོང་འཕེལ་འགྲོ་ཡག་དང་། ཨེ་ནི་ཅིག་གཞན་ཕན་གྱི་བསམ་པ་ཤུགས་ཆེ་རུ་འགྲོ་ཡག་དེ་འདྲའི་སྐོར་ལ་ཅིག་ཏོག་ཙམ་ཞུ་གསུང་གི་འདུག་ག། དེ་འདྲ་ཡིན་དུས་ད་འདི་ལ་ཡང་སྤྱི་བཏང་གི་ང་རང་ཚོ་སྤྱིར་གྱི་ཅིག་ད་ག་རེ་ཟེར་དགོས་རེད། བཀའ་དང་བསྟན་བཅོས་ཀྱི་གཞུང་ནས་གསུངས་པ་ཟེར་ནའི་མི་འདུག། ཨེ་ནི་ཅིག་དགེ་བའི་བཤེས་གཉེན་རྣམ་པས་སློབ་སྟོན་གནང་ག་ཟེར་ནའི་མི་འདུག། ད་དེ་འདྲའི་གི་ཅིག་ཐོག་ནས་བཤད་པ་ཡིན་ན། ང་རང་ཚོ་སྤྱིར་གྱི་ཨེ་ནི་རང་གཅེས་འཛིན་ཟེར་མཁན་འདི། རང་ཉིད་གཅེས་འཛིན་སྡུག་བསྔལ་ཀུན་གྱི་གཞི། མ་རྣམས་གཅེས་འཛིན་བདེ་བ་ཀུན་གྱི་གཞི་ཟེར་དེ་འདྲས་ཅིག་གསུང་གི་ཡོད་རེད་པ། དེ་འདྲས་དེ་ཚོ་ད་རྒྱ་ཆེན་པོའི་སྒོ་ནས་བཤད་ཀྱི་ཡོད་རེད། ད་ཡིན་ནའི་ང་རང་ཚོ་དེ་རིང་ངས་ཅིག་དེ་འདྲས་རྒྱ་ཆེན་པོའི་སྒོ་ནས་རྣམ་པ་ཚོ་ལ་སྐད་ཆ་ཆེན་པོ་ཅིག་བཤད་ནས་དེ་འདུག་བྱས་ན། ཅིག་བཤད་ཤེས་ཀྱི་རེད་དེ། བཤད་ན་འགྲིག་གི་རེད་དེ། དེ་མིན་པ་ཅིག་དངོས་ཡོད་སྒང་ནས་བསམ་བློ་ཞིག་བཏང་དགོས་རེད་བསམ་གྱི་འདུག། ང་རང་ཚོ་གཙོ་བོ་བསམ་བློ་བཏང་ཡོང་དུས་སྤྱིར་གྱི་ང་རང་ཚོ་ངོས་ནས་བཤད་པ་ཡིན་ན། དཔེར་ན་ང་རང་མགོ་ཐོན་པ་ཡིན་ཟེར་གྱི་ཡོད་རེད་པ། སྤུ་གུ་ཆུང་ཆུང་ཞིག་ཡིན་ན་དང་པོ་སྤུ་གུ་ཆུང་ཆུང་སྒང་ལ་ཕ་མས་ད་ཨེ་ནི་འོ་མ་སྟེར། གསོ་སྐྱོང་བྱས་ཡར་གསོ་གི་ཡོད་རེད། དེ་ནས་ཡར་ཕྱིན་ཏེ་གང་ལ་གང་འཚམ་ལོ་གང་ལ་གང་འཚམ་བྱས་ནས། ད་ད་ལྟ་ང་རང་ཚོ་འདིའི་ནང་ལ་དགུང་ལོ་བགྲེས་ཤོས་འདྲ་པོ་དེ་ཚོ་ལོ་ག་ཚོད་ཙམ་སླེབས་ཀྱི་ཡིན་ན་ལོ་20་ཙམ་རང་སླེབས་ཀྱི་ཡོད་ཀྱི་རེད་རེད་པ། ཨ་ནི་ད་ལྟ་ཁོང་ཏོག་ཙམ་ཆུང་ངུ་འདུག་པ། བུ་ཁོང་ཡིན་ན་དགུང་ལོ་ག་ཚོད་ཡིན་པ། བྱས་ཙང་ལོ་16་རེད་འདུག་པ། འོ་བྱས་ཙང་དེ་རེད། ད་དེ་འདྲའི་བྱས་ནས་ང་རང་ཚོ་ཅིག་ལོ་ཡར་སླེབས་ཡོང་དུས་ཙང་ནས་ལོ་20་ཙམ་རང་སླེབས། ད་ངའི་སྤུ་གུ་དེ་རང་མགོ་ཐོན་པ་ཡིན་ཟེར་ཕ་མས་བཤད་ཀྱི་ཡོད་རེད། ཨ་ནི་སོ་སོ་རང་མགོ་ཐོན་པ་རེད་ཅེས་རྩིས་ཁ་བྱེད་ཀྱི་ཡོད་རེད་པ། རེད་དེ་ཡིན་ན་ཡང་ང་རང་ཚོ་དངོས་གནས་ཀྱི་རང་མགོ་ཐོན་པ་ཟེར་མཁན་ཅིག་ཆགས་པ་དེ་ལ་ད་ག་རེ་རེད་ཟེར་ན། དངོས་འབྲེལ་གྱི་ང་རང་ཚོ་སེམས་དེ་ལ་ཡང་འགྱུར་ལྡོག་ཆེན་པོ་ཞིག་འགྲོ་དགོས་ཀྱི་ཡོད་རེད། རེད་པ། ད་དཔེར་ན་སངས་རྒྱས་ཟེར་མཁན་དེ་སངས་རྒྱས་ནས་ད་རང་མགོ་ཐོན་པ་རེད་པ། ད་སངས་མ་རྒྱས་བར་དུ་ང་རང་ཚོ་སུ་གཅིག་རང་མགོ་ཐོན་ཡོད་མ་རེད། ད་ང་ཚོ་ད་དུང་དཀའ་ངལ་གྱི་ནང་ལ་བསྡད་ཡོད་རེད། འཁོར་བ་འདིའི་ནང་ལ་ཡོད་པའི་གཞུག་གུ་དེ་སུ་དང་སུ་ཡིན་ནའི་རང་བཞིན་སུ་ཡིན་ནའི་དཀའ་ངལ་ནང་ལ་བསྡད་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་རང་མགོ་ཐོན་ཡོད་མ་རེད། རང་མགོ་མ་ཐོན་པ་ཡིན་དུས་ཙང་ནས་ག་རེ་ཟེར་ན། ཐམས་ཅད་གཅིག་གིས་གཅིག་ལ་བརྟེན་བསྡད་པ་ཤ་སྟག་རེད། རེད་པ། ད་ལྟ་དཔེར་ན་ཁྱེད་རང་ཚོ་སློབ་གྲྭ་ལ་མ་ཕེབས་བར་དུ་ཕ་མ་གཉིས་ཀྱིས་གསོ་སྐྱོང་བྱས་པ་རེད། སྤུན་ཀྱག་དེ་འདྲས་ཀྱིས་རོགས་བྱེད་ཀྱི་ཡོད་ཀྱི་རེད། དེ་འདྲས་ལ་བརྟེན་ནས་ཡར་གསོ་ཡོད་རེད། སློབ་གྲྭ་ལ་ཕེབས་ཚར་བའི་གཞུག་གུ་དེ་ལ་ཕ་གི་སློབ་གྲྭའི་དགེ་རྒན་གྱིས་མར་སློབ་སྟོན་གནང་གི་ཡོད་རེད། ཡི་གེ་བསླབ་ཀྱི་ཡོད་རེད། ད་ག་ནང་བཞིན་སློབ་གྲྭའི་འཛིན་སྐྱོང་ཁག་གིས་དེ་ཚོ་ཁྱེད་རང་ཚོ་བསྡད་ས་དེ་ཁང་པ་རེད། བཀོད་སྒྲིག་རེད། དེ་ག་ཐམས་ཅད་གནང་གི་ཡོད་རེད། ཞལ་ལག་བཟོ་མཁན་མ་བྱན་གྱིས་ཉིན་ལྟར་རེ་བཞིན་ཨེ་ནི་དུས་ཚོད་གསུམ་གསུམ་ལ་ཁྱེད་རང་ཚོ་ལ་ཁ་ལག་བཟོས་ནས་ཞལ་ལག་ཕུལ་གྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོ་དུག་ལོག་འདི་ལ་ཆ་མཚོན་ནས་བཤད་པ་ཡིན་ན། འདི་བཟོ་པ་མང་པོའི་ལས་ཀ་ཅིག་བཟོ་གྲྭ་མང་པོའི་ནང་ལ་བརྒྱུད་ནས་མི་མང་པོའི་ལས་ཀ་བརྒྱུད་ནས་ཡོང་གི་ཡོད་རེད་པ། བྱས་ཙང་ང་རང་ཚོ་ཐམས་ཅད་རང་ཚུགས་སུ་ཐུབ་པའི་དངོས་པོ་ཅིག་ཡོད་མ་རེད། ཐམས་ཅད་ཆོས་ཐམས་ཅད་རྟེན་འབྲེལ་ཡིན་གསུང་ཡ་དེ་གཅིག་གིས་གཅིག་ལ་བརྟེན་བསྡད་པ་ཤ་སྟག་རེད། རེད་པ། འོ་བྱས་ཙང་རྟེན་འབྲེལ་ཟེར་མཁན་འདི་འཛོམས་པ་ཡིན་དུས། དེ་ནི་ང་རང་ཚོ་དཔེར་ན་ཡུལ་ལུང་ཡར་རྒྱས་གཏང་དགོས་ཀྱི་ཡོད་ནའི་དེ་ཡང་རྟེན་འབྲེལ་གཅིག་ལ་བརྟེན་དགོས་ཀྱི་ཡོད་རེད། སྒང་ལ་འགོ་ཁྲིད་མཁན་གྱི་འགོ་ཁྲིད་ཡག་པོ་ཅིག་དགོས་ཀྱི་ཡོད་རེད། འོག་ལ་ལས་ཀ་བྱེད་མཁན་གྱི་ལས་བྱེད་པ་ཡག་པོ་དགོས་ཀྱི་ཡོད་རེད། ད་ག་ནང་བཞིན་གཤམ་གྱི་མང་ཚོགས་དེ་གའི་སེམས་ཤུགས་ཡོད་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་གི་རྒྱུ་རྐྱེན་ཐམས་ཅད་འཛོམས་སོང་ན་ཡུལ་ལུང་དེ་ཡར་རྒྱས་གཏང་ཐུབ་ཀྱི་རེད་པ། དེ་མེད་པ་ཅིག་གིས་དེ་གའི་ཐམས་ཅད་ཁ་ཐོར་ཁུ་ཐོར་ལ་བསྡད་བསྡད་པ་ཡིན་ན་ཡོང་ཐབས་མི་འདུག་ག། བྱེད་དུས་ཙང་ནས་ང་ཚོ་ཆོས་ཐམས་ཅད་རྟེན་འབྲེལ་ཡིན་པ་ཅིག་ཤེས་དགོས་རེད། རེད་པ། དེ་ཡིན་དུས་ང་རང་ཚོ་རང་གི་མི་ཚེ་ཉིན་རེའི་འཚོ་བའི་ནང་ནས་ང་ཚོ་འདུག་སེ་བལྟས་ན། དེ་རིང་ང་རང་ཚོ་འདིར་བསྡད་པ་འདི་ད་ང་ཚོ་མི་20་ཙམ་གྲངས་ཤིག་འདུག་ག། མི་20་ཙམ་གྲངས་འདུག་སྟེ། ང་ཚོའི་འཚོ་བའི་ཡོང་ཁུངས་དེ་དང་ང་ཚོའི་འཚོ་བ་སྐྱེལ་སྟངས་ཀྱི་གནས་ཚུལ་དེ་ལ་བལྟས་པ་ཡིན་ན། ང་ཚོའི་འཚོ་བ་འདི་དང་ཟུང་འབྲེལ་བྱས་བསྡད་པ་ད་འཛམ་བུ་གླིང་གི་མི་ཕལ་ཆེར་འགྲོ་བ་ཡིན་གྱི་རེད། ད་དུང་ཕྱུར་60་70་ད་དེ་འདྲ་ཐམས་ཅད་ད་ང་རང་ཚོའི་འཚོ་བ་དང་འབྲེལ་བ་ཆགས་བསྡད་ཡོད་རེད་པ། རེད་པ། དེ་ཡིན་དུས་དེ་ཙང་དེ་འདྲ་ཡིན་དུས་ཙང་ནས་དེ་ནི་ང་རང་ཚོ་ཐམས་ཅད་གཅིག་གིས་གཅིག་ལ་བརྟེན་བསྡད་པ་ཡིན་དུས་ཙང་ནས། དེའི་ཐོག་ནས་ང་རང་ཚོ་ཐམས་ཅད་རང་གཅིག་པུ་གཅིག་རེད་བསམ་པའི་བསམ་བློ་གཏང་རྒྱུ་ཡོད་མ་རེད། བྱས་ཙང་མི་གཞན་ལ་བརྟེན་དགོས་ཀྱི་ཡོད་པ་ཤེས་ན། ཨ་ནི་གཞི་ངས་ཁྱེད་རང་ལ་ཕན་ཐོགས་ཀྱི་ཡོད་རེད་ལ། ཁྱེད་རང་ང་ལ་ཚུར་ཕན་ཐོགས་ཀྱི་ཡོད་རེད། རེད་པ། བྱས་ཙང་རྗེ་བཙུན་མི་ལ་རས་པས་གསུངས་ཡོད་རེད། ཕུ་སྒྲུབ་པ་རྒྱག་པའི་རྣལ་འབྱོར་དང་། མདའ་འཚོ་བ་སྦྱོར་བའི་ཡོན་བདག་གཉིས། བཟང་གཉེན་པོར་སྐྱེ་བའི་རྟེན་འབྲེལ་ཡིན། རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན་གསུངས་ཡོད་རེད། དཔེར་ན་ང་ཚོ་ མཚམས་པ་རི་ཁྲོད་པ་ལ་བྱས་ནས་ཡི་གེ་མཚམས་ལ་བསྡད་ནས་རི་ཁྲོད་བསྡད་ནས་སོ་སོ་གཅིག་པོ་བསྡད་ཡོད་རེད་དེ། མཚམས་པ་རི་ཁྲོད་ཡི་གེ་རི་ལ་བསྡད་ཐུབ་པ་དེ་སུས་བཟོས་པ་རེད། བདག་ལ་འཚོ་བ་སྦྱིན་མཁན་གྱི་སྦྱིན་བདག་དེ་གའི་གི་ཐུགས་རྗེ་བཀའ་དྲིན་རེད། དེ་གའི་གི་རྩམ་པ་ཅིག་རྒྱས་ཡོད་རེད་བ། ཟ་ཡག་ཅིག་མ་སྤྲད་ན་མཚམས་པ་ཡི་གེ་བཞུགས་ཐུབ་ཡ་མེད་པ་རེད་བ། ཨོ་ད་ག་ནང་བཞིན་མཚམས་པ་ཚོ་ཡི་གེ་བསྡད་ནས་སྦྱིན་བདག་ཚོ་ལས་ཅིག་བལྟས་ཚེ་ཁོ་གི་འདི་བྱས་པ་འདི་ཁོ་ཆུད་ཟོས་གང་ཕྱིན་ཡོད་མ་རེད། ཁོ་ར་བསོད་ནམས་ཅིག་བསགས་ཡོང་གི་ཡོད་རེད། བསོད་ནམས་ཅིག་བསགས་ཡོང་དུས་ཙང་ནས་སྦྱིན་བདག་དེ་ལ་ཕན་བསྡད་ཀྱི་ཡོད་རེད། ཁོ་ར་ཅིག་བྱ་བ་ལམ་འགྲོ་ཡག་ལ་ཕན་གྱི་ཡོད་རེད། བྱས་ཙང་མཚམས་པ་ཚོ་བསྔོ་བ་སྨོན་ལམ་ཅིག་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙང་ནས་དཔེར་ན་ང་རང་ཚོ་སྦྱིན་བདག་དང་མཆོད་པའི་བར་དུ་ལས་རྗེ་བཙུན་མི་ལས་གསུངས་པ་ནང་བཞིན་འབྲེལ་བ་འདུག་བ། དེ་ནང་བཞིན་ང་རང་ཚོ་སྤྱི་ཚོགས་ཟེར་མཁན་དེ་ཐམས་ཅད་གཅིག་ལ་གཅིག་ལ་བརྟེན་བསྡད་པ་རེད་མ་གཏོགས་གཅིག་གིས་དེ་གས་ཡོད་མ་རེད། དེ་དུས་ཙང་ནས་སྤྱི་ཚོགས་གཅིག་ལ་བརྟེན་བསྡད་པ་དེ་ཧ་གོ་དུས་ཙང་ནས་ཕན་ཚུན་གཅིག་གིས་གཅིག་གི་ད་སེམས་ཁུར་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་བ། སེམས་ཁུར་བྱེད་ཡ་དེ་གལ་ཆེན་པོ་རེད། སེམས་ཁུར་བྱེད་དུས་ཙང་ནས་ད་གཙོ་ཆེ་ཤོས་དེ་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ང་རང་ཚོ་སེམས་ཁུར་བྱེད་དུས་ད་སེམས་ཁུར་བྱེད་སྟངས་དེ་ལ་ཡག་ཉེས་སྣ་ཚོགས་ཡོད་རེད། ད་དེ་བྱེད་དུས་ཙང་ནས་ཐོག་མར་དེ་ང་རང་ཚོ་ལས་ཀ་ག་རེ་བརྩམས་ནས་བསམ་པའི་ཀུན་སློང་དེ་ལ་བརྟག་དཔྱད་ཅིག་བཏང་དགོས་རེད། རེད་བ། དཔེར་ན། ངས་དཔེར་ན་དེ་རིང་ཁྱེད་རང་ཚོ་ལ་སྐད་ཆ་བཤད་དུས་སྔོན་ལ་ང་རའི་བསམ་པ་ལ་ང་རས་བརྟག་དཔྱད་ཅིག་བཏང་དགོས་རེད། ང་ག་རེའི་ཆེད་དུ་ཁྱེད་རང་ཚོ་ལ་ངས་དེ་བཤད་ཀྱི་ཡོད་རེད་བ། འོ་ནོར་བུ་རིན་པོ་ཆེ་ཟེར་མཁན་དེ་སྐད་ཆ་བཤད་མཁས་པོ་འདུག་ག་ཁོས་ཅིག་བྱེད་ཀྱི་འདུག་ག་བྱས་ནས་ཅིག་མིང་ཅིག་ཆགས་ཡ་དང་ཡང་ན་ང་ལ་ཅིག་ངོ་སོ་ཅིག་རག་ཆེད་དུ་བཤད་ཀྱི་ཡོད་རེད། བཤད་ཀྱི་ཡོད་མ་རེད། ངས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ནམ་རྒྱུན་ང་རས་དེ་ང་བློ་སྦྱོང་གི་ཡོད་རེད། བློ་སྦྱང་གི་དེ་ང་ཚོ་ཆོས་བྱེད་མཁན་ཉམས་ལེན་བྱེད་མཁན་ཐམས་ཅད་ཉིན་རེ་བཞིན་དུ་བློ་སྦྱོང་བྱེད་དགོས་རེད། ཞོ་ད་རེ་ཞིག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་ཤོག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་སྡུག་བསྔལ་མི་ཡོང་བར་ཤོག་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སྐྱིད་པོ་ཡོང་བར་ཤོག་རེད་བ། དེ་གས་ཐམས་ཅད་དངོས་གནས་ཀྱི་གནས་སྐབས་ཀྱི་ཚེ་འདིའི་བར་ཆད་ཞི་ཡག་དང་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་དེ་འདྲས་ཀྱི་བསམ་བློ་བཏང་དགོས་རེད་བ། བྱས་ཙང་དཔེར་ན་དེ་རིང་ངས་ཁྱེད་རང་ཚོ་ལ་མཚན་ཐོ་ཚིག་གསུམ་ཀློག་ཡག་དེ། མཚན་ཐོ་ཚིག་གསུམ་ཀློག་ནས་ཅིག་ང་རང་ལ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་ཡོད་མ་རེད། ངས་དེ་ཀློག་རོགས་ལབ་ཡིན་ན་ཁྱེད་རང་ཚོ་ལ་ཅིག་ཕན་ཐོགས་ཀྱི་རེད་བསམ་པ་དེ་མི་ལ་ཕན་པའི་བསམ་བློ་བཏང་གི་རེད་བ། དེ་ཕན་པའི་བསམ་བློ་བཏང་ང་དེ་ཆབས་ཅིག་ཏུ། ང་ཕན་པའི་བསམ་བློ་བཏང་ང་དེ། ཁྱེད་རང་ཚོ་ལ་ཕར་ཕན་པའི་བསམ་བློ་བཏང་གི་རེད་དེ། ངས་གཞན་ལ་ཕན་པའི་བསམ་བློ་བཏང་ང་དེ་ང་ལ་བསོད་ནམས་ཀྱི་ཚོགས་མང་པོ་ཞེ་པོ་ཅིག་ཐོབ་བསྡད་ཡོད་རེད་ད། ང་ལས་ཐོབ་བསྡད་ཡོད་རེད་ད། ང་སྐད་ལ་ཆད་ཡོད་མ་རེད། བྱས་ཙང་ང་རང་ཚོ་མི་གཞན་ལ་རོགས་རམ་བྱས། མི་གཞན་ལ་ཕན་སེམས་བཅངས་ན་ང་གྱོང་རག་གི་རེད་བསམ་པའི་བསམ་བློ་བཏང་ཡོད་མ་རེད། གྱོང་རག་ཟེར་མཁན་དེ་ང་ཚོའི་ད་ལྟའི་ཅིག་ཁེ་དང་གྱོང་ཟེར་མཁན་དེ་ཐམས་ཅད་དཔལ་འབྱོར་གྱི་སྒང་ནས་བསམ་བློ་བཏང་གི་འདུག་བ། དེ་བཏང་ཡ་ཡོད་མ་རེད། ཐམས་ཅད་དཔལ་འབྱོར་སྒང་ལ་གནས་ཡོད་མ་རེད། འོ། ཐམས་ཅད་ཤོད་ནས་བཤད་པ་ཡིན་ན་དཔེ་ཆ་བཟུང་བཤད་ན་དེ་རིང་ཁྱེད་རང་གི་སློབ་གྲོགས་གཅིག་སྨན་ཁང་ལ་ཕྱིན་རེད་བ། དེ་ན་བསྡད་པ་ཡིན་ན། ན་བསྡད་དུས་དེ་ལ་ཡང་ཅིག་ལྟ་ག་ཕྱིན། ཤིང་ཏོག་རུ་ཞིག་སྐྱེལ། སེམས་གསོ་རུ་ཞིག་བཏང་ཅིག་བྱེད་དུས་ཙང་ནས་ཁོའི་སེམས་ནང་ལ་ཡང་དགའ་བ་ཞིག་སྐྱེས་ཡོད་རེད། འོ་སློབ་གྲོགས་གཅིག་ཅིག་ང་ལྟ་ག་སླེབས་བྱུང་ང་བསམ་ཁོ་དགའ་བ་ཞིག་སྐྱེས་ཡོད་རེད། ཁོ་དགའ་བ་སྐྱེས་པ་དེ་དགེ་བ་རེད་ད། དགེ་བ་ཟེར་མཁན་འདི་མི་གཞན་གྱི་སེམས་ལ་མི་དགའ་ན་ཆོས་ཡིན་ཟེར་ང་རང་ཚོ་འདི་གསུང་གི་ཡོད་པ། ནམ་རྒྱུན་བོད་པའི་གཏམ་དཔེ་ལ་ཡོད་རེད་བ། མི་དགའ་ན་ཆོས་རེད་ཟེར་ཏེ་འོ་དེ་རེད་བ། ཁོའི་སེམས་ལ་དགའ་བ་སྐྱེ་ཡ་དེ་དགེ་བ་རེད། དེ་བྱེད་དུས་ཙང་ནས་ཁྱེད་རང་ལ་བདེ་བ་ཅིག་དགའ་བ་ཅིག་དགའ་བ་མི་དེའི་རྒྱུད་ལ་དགའ་བ་སྐྱེ་ཐུབ་པ་དེ་ཁྱེད་རང་ལ་ཕན་པ་ཅིག་བྱུང་ཡོད་རེད་བ། ཨོ། དཔེར་ན་ང་རང་ཚོ་ཉ་ཅིག་སྲོག་བླུ་བཏང་གི་ཡིན་ནའི་ཉ་དེ་ཕ་གིའི་ཟིན་བྱས། ཆུའི་ནང་ནས་ཡར་ཟིན་ཁ་ནས་ལྕགས་ཀྱུ་བརྒྱབ་ཕ་གིའི་ཟིན་ཙང་ནས་ཤི་ཁ་ལྷ་མོ་དེ་ང་ཚོ་ཉ་དེ་ཚུར་གློད་བྱས་ཆུའི་ནང་ལ་གློད་དུས་ཙང་ནས་ཉ་དེ་ཆུའི་ནང་ལ་གློད་དུས་ཙང་ནས་ད་ཁོ་ཤི་ཁ་ལྷ་མོ་དེ་སྐྱབས་རེད་བ། སྐྱབས་དུས་ཙང་ནས་ཁོ་ལ་ཡར་ལུས་སེམས་གཉིས་ཆའི་སྒང་ལ་དཔེར་ན་བདེ་བ་ཅིག་ཡོང་གི་ཡོད་རེད་བ། དགའ་བ་ཅིག་ཡོང་གི་ཡོད་རེད་བ། ད་དངོས་གནས་ཅིག་ང་ཚོ་མི་ནང་བཞིན་གྱི་ཁ་ནས་སྐད་ཆ་དེ་བཤད་ཤེས་ཀྱི་མ་རེད་དེ། ཁོ་དངོས་ཡོད་ཀྱི་ཐོག་ནས་ཁོ་ལ་ཕན་ཐོགས་ཅིག་བྱས་ཡོད་རེད་བ། དེ་ལ་བརྟེན་ནས་ང་ཚོ་ཕན་ཡོན་ཡོང་གི་ཡོད་རེད་བ། བྱས་ཙང་ང་ཚོ་ཕན་ཡོན་ཟེར་མཁན་དེ་བསམ་བློ་བཏང་དུས་མི་ལ་ཕར་ཡག་པོ་བྱས་ན་ཚུར་ཕན་ཡོན་ཡོད་པ་དེ་ཤེས་དགོས་རེད། རེད་མ་གཏོགས་ཕན་ཡོན་ཟེར་དུས་ཡིན་གཅིག་མིན་གཅིག་འབོ་ད་སྐོར་ར་བརྒྱབ་པ་གཅིག་པོ་ཕན་ཡོན་རེད། མཆོད་མེ་ཕུལ་ར་གཅིག་པོ་ཕན་ཡོན་རེད་ཟེར་གྱི་ཡོད་མ་རེད། ང་ཚོ་སེམས་ཀྱི་ནང་ནས་ག་དུས་ཡིན་ནའི་ཁྱེད་རང་ཚོ་དཔེར་ན་གླིང་མི་ལུང་པ་འདྲ་བོ་ཅིག་ལ་ཡིན་ནའི་ཡུལ་ལུང་ཡར་རྒྱས་བཏང་ཡག་གི་བསམ་བློ་ཅིག་བཏང་ཡིན་ན་དེ་ཕན་ཡོན་རེད་བ། ད་འདི་ང་ཚོ་ཕན་ཡོན་འདི་ང་ཚོ་ཅིག་བསམ་བློ་བཏང་དགོས་རེད་བ། པས། འོ་བྱས་ཙང་ང་ཚོ་ད་ལྟ་དཔེར་ན་དེ་འདྲས་ཀྱི་གཞན་ཕན་གྱི་བྱ་བ་སྒྲུབ་གནང་མཁན་ད་སྐྱེས་བུ་དམ་པ་ག་ག་སེ་ག་ག་སེ་ཡོད་རེད་བསམ་གྱིས་མི་ཁྱབ་རེད་བ། ང་སྔོན་མ་འདི་དངོས་གནས་ད་དཔེར་ན་ང་རང་ཚོ་གོང་ས་ཆེན་པོ་དགུང་ལོ་ག་ག་སེ་ཕེབས་རེད་ད་རེད་བ། དགུང་ལོ་ཡོད་པ་ཡང་80་གྱ་གྲངས་ལ་ཕེབས་ཡོད་རེད་དེ། ད་དུང་ད་ཐག་རིང་རྡོ་རྗེ་གདན་ལ་མི་ཁྲི་སྟོང་མང་པོ་ལ་ཡང་གསུང་ཆོས་གནང་དེ་འདྲས་གནང་གི་འདུག་བ། ཨ་ནི་ཁོང་དེ་འདྲས་བྱེད་ཡ་དེ་ག་རེ་ཅིག་ཁོ་རང་ལ་ཅིག་ཡོང་འབབ་འདྲ་བོ་ཡོང་ཡ་ཆེད་དུ་རེད་མ་རེད་བ། རེད་བ། སེམས་ཅན་དེ་ག་ལ་ཕན་རོགས་བྱས་ན་དགོངས་ནས་ཕན་གི་ཡོད་རེད་བ། འོ་ད་འདི་ཚོ་ང་ཚོ་མིག་དཔེ་ལ་གསུང་དགོས་རེད་བ། བྱས་ཙང་ང་ཚོ་ནམ་རྒྱུན་དེ་གསུང་གི་ཡོད་བ། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་ལྟར། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། དེ་བཞིན་འགྲོ་ལ་ཕན་འདོགས་དང་། བྱང་ཆུབ་སེམས་ནི་བསྐྱེད། དེ་བཞིན་དུ་ནི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི། ཇི་ལྟར་སྔོན་གྱི་བདེ་བར་གཤེགས་པ་ཐམས་ཅད་ཀྱིས་ཐུགས་བསྐྱེད་པ་ནང་བཞིན། ད་ལྟ་ངས་ཡང་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ཀྱི་ཡིན་ཟེར་ང་ཚོ་ནམ་རྒྱུན་དེ་ཟེར་གྱི་ཡོད་རེད་བ། དེ་ནང་བཞིན་ད་ལྟ་ཨ་ནི་ རྒྱལ་བ་རིན་པོ་ཆེ་དགུང་ལོ་འདི་ག་ཙམ་ཕེབས་བསྡད་པ་ཅིག་གིས་སེམས་ཅན་གྱི་དོན་དུ་སྐུ་ལས་ག་ག་ཙམ་སྐྱོན་ཐུབ་ཀྱི་འདུག་འོ་ཁོང་གི་ཕན་སེམས་ནང་བཞིན་ད་དེ་ལ་བརྟེན་ད་ང་ཚོ་མི་བུ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད་བ། བྱས་ཙང་ང་ཚོ་མི་བུ་ཡག་པོ་དེ་ཚོ་ནང་བཞིན་ཁོང་གི་མཛད་པ་འཕྲིན་ལས་ནང་བཞིན་ང་ཚོ་ཐམས་ཅད་བྱེད་ཐུབ་ཀྱི་མ་རེད་དེ། དེའི་ཆ་ཤས་ཙམ་ཅིག་རེད་བ། ཁོང་གིས་སེམས་ཅན་ཁྲི་སྟོང་མང་པོ་གྲངས་འདས་པའི་སེམས་ཅན་ལ་ཕན་ཐོགས་ཡོང་གི་ཡོད་ན། ང་ཚོ་རང་གི་ཡིན་ནའི་ཅིག་སེམས་ཅན་གཅིག་གཉིས་ལས་མེད་ནའི་ཕན་ཐོགས་བྱེད་ཐུབ་པ་ཅིག་བསམ་བློ་བཏང་དགོས་རེད་བ། བྱས་ཙང་ཁྱེད་རང་ཚོ་ཅིག་ད་སློབ་ཕྲུག་རྣམ་པ་ཚོ་ལ་ཞུས་པ་ཡིན་ནའི་ཁྱེད་རང་ཚོ་སློབ་གྲྭ་དེའི་ནང་གི་སློབ་ཕྲུག་ཐམས་ཅད་ལ་ཡང་ཕན་ཐོགས་སྒྲུབ་ཡག་བསམ་བློ་བཏང་དགོས་རེད་བ། དེ་ནང་བཞིན་དེ་རྒྱ་ཆེ་རུ་ཕྱིན་ནས་སྤྱི་ཚོགས་ལ་ཕན་ཐོགས་སྒྲུབ་པའི་བསམ་བློ་བཏང་དགོས་རེད་བ། འོ་དེ་བསམ་བློ་འདུག་སེ་ན་ད་ང་རང་ཚོ་གཞན་ལ་ཕན་པའི་བསམ་བློ་དེ་བཏང་ན་རང་སྐྱིད་པོ་ཡོང་གི་རེད་ལ། གཞན་ལ་ཕན་པའི་བསམ་པ་དེ་རང་གི་བསོད་ནམས་ཀྱི་ཚོགས་མཐུ་ལ་བརྟེན་ནས་རང་ཉིད་ལ་ཅིག་བདེ་སྐྱིད་ཕུན་སུམ་ཚོགས་པ་ཐོབ་ཡ་ཡོད་པ་དེ་རྒྱུ་མཚན་དེ་ཤེས་དགོས་རེད། རེད་མ་གཏོགས་མི་དེ་སེམས་པ་བཟང་པོ་བྱས་ནས་གལ་མི་འདུག་དེ་ལྡོག་སྐྱོན་རེད་ཤག་བསམ་ན་དེ་ལྟ་བ་དེ་ནོར་འཁྲུལ་རེད། དེ་ནམ་ཡང་ཆོས་སུ་འགྲོ་གི་མ་རེད། ང་ཚོ་འདི་གསུངས་ཡོད་རེད་བ། སྡིག་པ་ཆུང་ངུ་ཅིག་བསགས་པ་ཡིན་ནའི་སྡིག་པ་དེ་ང་གནོད་གི་མ་རེད་བསམ་ཡ་ཡོད་མ་རེད། རེད་བ། རྩྭ་ཡི་ཕུང་པོ་རི་རབ་ཙམ་དེ་ཚོ་མེ་སྟག་ཙམ་གྱིས་སྲེག་ཐུབ་ཀྱི་རེད། དགེ་བ་ཆུང་ཆུང་ཅིག་ཡིན་ནའི་དེས་ང་ལ་ཕན་གྱི་མ་རེད་བསམ་གྱི་ཡོད་མ་རེད། རྒྱ་མཚོ་ཆེན་པོ་དེའི་ནང་ལ་ག་འདྲས་སེ་བྱུང་བ་རེད། ཆུ་ཡི་ཐིགས་པ་རེ་རེ་བསགས་ནས་དེ་ནི་རྒྱ་མཚོ་ཆེན་པོ་ཆགས་པ་རེད་བ། ཆུ་མང་པོ་བསགས་ནས་དེ་ནི་རྒྱ་མཚོ་ཆགས་པ་རེད་བ། རེད་བ། དཔེར་ན་ཁྱེད་རང་ཚོ་སློབ་གྲྭ་ལ་ཆ་མཚོན་ནས་བཤད་པ་ཡིན་ནའི་དེའི་ནང་ལ་སློབ་ཕྲུག་མང་པོ་སླེབས་པ་ལ་བརྟེན་ནས་སློབ་གྲྭ་ཆགས་པ་རེད་མ་གཏོགས་ཅིག་སློབ་ཕྲུག་མི་གཅིག་གཅིག་པོ་ལ་སློབ་གྲྭ་གས་ཟེར་གྱི་མ་རེད་བ། དེ་ཕ་གིའི་མི་གཅིག་གཅིག་པོ་དེ་སློབ་གྲྭ་ཅིག་འདུག་ཟེར་གྱི་མི་འདུག་བ། འོ་མི་མང་པོ་ཡོད་དུས་སློབ་གྲྭ་ཟེར་བསྡད་ཀྱི་འདུག་བ། དཔེར་ན་དགོན་པ་གཅིག་ལ་ཡིན་ནའི་གྲྭ་པ་མང་པོ་ཡོད་ནའི་དེ་གྲྭ་པ་ཟེར་གྱི་འདུག་བ། འོ་དེ་ནང་བཞིན་རེད། བྱས་ཙང་ང་རང་ཚོ་སྤྱི་ཚོགས་ཟེར་མཁན་དེ་ལ་ཕན་ཚུན་ཐམས་ཅད་རྟེན་འབྲེལ་ཡིན་པ། བརྟེན་པ་ཡིན་པ། བརྟེན་བསྡད་པ་ཡིན་དུས་རང་གིས་མི་གཞན་ལ་བསམ་བློ་བཏང་དགོས་ཀྱི་ཡོད་ན། རང་གིས་མི་གཞན་ལ་བསམ་བློ་བཏང་ན་མི་ཐམས་ཅད་ཀྱིས་འདི་འདྲ་བསམ་བློ་བཏང་ན་ང་རང་ཚོ་ཐམས་ཅད་སྐྱིད་པོ་ཞེ་དྲག་ཆགས་ཀྱི་རེད། དངོས་གནས་རེད་ད། དཔེར་ན་ཁྱེད་རང་ཚོ་སློབ་གྲྭའི་དེ་ནང་ལ་མི་100་ཐམ་པ་ཡོད་ན་དེ་སློབ་ཕྲུག་ཐམས་ཅད་ཕན་ཚུན་གཅིག་གིས་གཅིག་གིས་དེ་འདྲའི་བསམ་བློ་བཏང་གི་ཡོད་ན་སློབ་གྲྭ་དེ་དངོས་གནས་ཕལ་ཆེར་འཇིག་རྟེན་འདིའི་ཁམས་ཀྱི་བདེ་བ་ཅན་ཅིག་རེད་ཟེར་ཆོག་གི་རེད། དཔེར་ན་སློབ་གྲྭ་དེའི་ནང་ལ་ཐམས་ཅད་ཀྱིས་ང་ཚོའི་ཁོར་ཡུག་འདི་ཡག་པོ་ཞིག་ཡོང་དགོས་ཀྱི་འདུག་ཟེར་ནས་ཐམས་ཅད་ཀྱིས་མེ་ཏོག་ཅིག་བཏབ་ན་དངོས་གནས་སྐྱིད་མོ་ཚད་ཅིག་ཆགས་སོང་བ། ད་དེའི་ནང་གི་གད་སྙིགས་ཐམས་ཅད་མེད་པ་བཟོས་གཙང་སྦྲ་བཟོས་ནས་ཡིན་ན་དེ་བདེ་བ་ཅན་ཅིག་ཆགས་ཀྱི་འདུག་བ། བྱས་ཙང་ད་འདི་ང་རའི་བསམ་བློའི་འགྱུར་ལྡོག་རེད། ད་ངས་ཡང་སྐད་ཆ་བཤད་དུས་རྒྱ་ཆེན་པོ་མ་བཤད་རེད་བ། ང་རང་རང་གི་བསམ་བློའི་སྒང་ནས་མྱོང་ཚོར་སྒང་ནས་བཤད་ཀྱི་ཡོད་རེད་བ། ང་སྔོན་མ་འདི་ཐོག་མ་སྐྱབས་མགོན་རིན་པོ་ཆེ་གི་ལ་དྭགས་ལ་ཡི་གེ་སྔོ་འགྱུར་རེད་བ། ནགས་ཚལ་བཏབ་ཡག་དང་དེ་འདྲའི་ཤིང་བཏབ་གནང་ཡག་གི་ཕྱག་ལས་ཅིག་བརྩམས་པ་རེད་བ། དེ་ཐོག་མར་ང་འདི་ལ་ཡ་དེ་ཙམ་གྱི་དེ་དཔེ་ཞེ་པོ་ཅིག་རེད་བསམ་པའི་བསམ་བློ་ཡོང་གི་མེད། དངོས་གནས་མེད། དེ་ཡིན་དུས་ཙང་ད་སྐྱབས་མགོན་རིན་པོ་ཆེ་ང་ཚོ་འབྲི་གུང་བཀའ་བརྒྱུད་ཀྱི་བསྟན་པའི་བདག་པོ་རེད། དེ་ཡིན་དུས་འབྲི་གུང་བཀའ་བརྒྱུད་ལ་བྱ་གཞག་མང་པོ་ད་ག་ར་བོ་ཅིག་སྒྲུབ་རྒྱུ་ཡོད་རེད། ད་འདི་གས་དེ་ཕར་བཞག་ནས་ད་ཡི་གེ་ལ་དྭགས་ལ་ཡ་ས་སྟོང་སྐམ་པོ་ཅིག་སྒང་ལ་ཡ་ཅིག་ཤིང་ནགས་བཏབ་ན་དེ་ཚོ་ད་དངོས་གནས་ཅིག་བྱས་པ་ཡིན་ན་ཞེ་པོ་རེད་དེ། ད་དེ་ཚོ་ད་དེ་འདྲས་ད་ཆོས་སུ་བྱ་ཨ་ཡོད་བསམ་ས་རེད། ཅིག་དེ་འདྲས་བསམ་བློ་འཁོར་མྱོང་ང་ངས་སྐད་ཆ་བཤད་པ་རེད་བ། གཞུག་གུ་ང་རང་དངོས་གནས་ལ་དྭགས་ལ་ཅིག་ཕྱིན་པ་རེད་བ། དངོས་གནས་ཨ་ཙི་ད་སྐྱབས་མགོན་རིན་པོ་ཆེ་སྐྱབས་སུ་མཆི། ང་དད་པ་སྐྱེ་རྒྱུ་བརྒྱབ་སོང་། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་མཁན་འདི་འདྲས་རེད་ཨ། དངོས་གནས་ཁོ་རང་གཅིག་པོ་གི་བསམ་བློ་ཁྱོན་ནས་མེད་པ་རེད་བ། ས་གཞི་ཡུལ་ལུང་ཐམས་ཅད་དང་ཅིག་ས་ཁའི་འབུ་སྲིན་ཡན་ཆད་དེ་ལ་བསམ་བློ་བཏང་ཐུབ་ངེས་རེད་བ། བྱས་ཙང་ད་ང་སྐྱབས་མགོན་རིན་པོ་ཆེ་སྐོར་མང་པོ་བཤད་དུས་མིག་ཆུ་ཤོར་ཡོང་གི་ཡོད། དངོས་གནས་ཡོད། དེ་འདྲས་རེད་འདུག་ག་འོ་དེ་འདྲའི་བསམ་བཏང་བ་རེད། ཡིན་ཙང་ཁྱེད་རང་ཚོ་སློབ་གྲྭར་ཕེབས་ཀྱི་ཡོད་རེད་དེ། ལི་མི་ལ་ཡང་བསམ་བློ་བཏང་དགོས་རེད་ད། ངས་ཁ་སང་ལ་ཕྱི་ཁོ་ཚོ་སླེབས་སོང་། ཁྱེད་རང་ཚོ་གནས་མཆོག་ལ་ཕྱི་བཀའ་བརྒྱུད་མི་ལ་རས་པའི་ཚོགས་པ་ཟེར་མཁན་འདི་ནང་ལ་ག་རེ་ཡིན་ནའི་གཡུག་ཡག་ཡོད་མ་རེད་ཟེར། གནས་གཡུག་ཡག་ཡོད་མ་རེད་ཟེར་བ། མི་ལ་རས་པ་གཡུག་ཡག་ཡོད་མ་རེད་ཟེར་བ། བཀའ་བརྒྱུད་པ་གཡུག་ཡག་ཡོད་མ་རེད་ཟེར། ད་ང་རང་ཚོ་ལི་མི་ད་ག་རེད། ལི་མི་དེ་ཚོ་ག་འདྲས་ཆགས་པ་རེད་བ། ལི་མི་དེ་སྔ་མོ་ལི་མི་ལ་ཡ་ད་ང་རང་ཚོ་འབྲི་གུང་དགོན་ཁག་དེ་འདྲ་ཡོད་རེད་བ། དེ་གའི་དེ་ཚོ་ཡོང་ཡག་གི་རྒྱུ་རྐྱེན་འདྲ་བོ་བཤད་པ་ཡིན་ན་ད། ལོ་ཙཱ་བ་རིན་ཆེན་བཟང་པོ་ལ་སོགས་པ་དེ་ཚོའི་སྐབས་ནས་ཨ་ཙི་དགོན་པ་དེ་ཚོ་བྱུང་འདུག་ག་དཔེར་ན་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ནའི་དེ་འདྲས་རེད་འདུག་ག་བྱེད་དུས་ཙང་ནས་དེ་ནི་ང་རང་ཚོ་ཡིན་ནའི་ཁྱེད་རང་ཚོ་ངས་ཁ་སང་ཁོ་ཚོ་ལ་ལ་ཕྱིའི་སྤུ་གུ་དེ་ཚོ་ལ་ལབ་ཡིན། ཁྱེད་རང་ཚོ་བསམ་བློ་བཏང་ནས་སོ་སོའི་ཡུལ་ལུང་དེ་ཡར་རྒྱས་བཏང་ཡག་གི་བསམ་བློ་བཏང་དགོས་རེད། རེད་མ་གཏོགས་ཅིག་ཡུལ་ལུང་པ་དེ་རྦད་དེ་སྐྱུར་རེད་བ། དེ་བྱས་པ་ཡིན་ན་ད་དངོས་གནས་བྱས་ན། ང་རང་ཚོ་ཕ་མེས་ཐམས་ཅད་བརྗེད་པའི་བཟོ་འདྲ་ཅིག་རེད་བ་ད། ཨ་ཕ་ཨ་མས་དཀའ་ལས་བརྒྱབ་བཞག་པ་དེ་གས་དེ་བསམ་བློ་མ་བཏང་རེད་བ། ཨ་ནི་སྔར་གྱི་ལོ་རྒྱུས་དེ་གས་ལ་བསམ་བློ་ཁྱོན་ནས་མ་བཏང་ན་དེ་ནི་ད་ལྟའི་སྐོར་ཅིག་རང་བྱུང་གློ་བུར་བ་འདྲ་བོ་ཅིག་ཡག་ཡ་རེད་བ། སྤང་ལ་ཤ་མོ་བརྡོལ་བའི་བཟོ་འདྲ་ཅིག་རེད་བ། ཅིག་དེ་འདྲས་ཅིག་བསམ་བློ་བཏང་དེ་ནི་དེ་འདྲས་མ་རེད་བ། ང་རང་ཚོ་ཐམས་ཅད་ཡིན་ནའི་མ་ཡིན་དུས་བྱས་ཙང་ཁྱེད་རང་ཚོ་ད་ལྟ་ནི་མར་ཕེབས་སློབ་སྦྱོང་གནང་དེ་ཚོ་དཔེ་ཡག་པོ་རེད། ཨ་ནི་དཔེར་ན་ང་རང་ཚོ་ད་ལྟའི་དེང་སྐབས་ཀྱི་སྤྱི་ཚོགས་དང་མཐུན་པའི་ཁྱེད་རང་ཚོ་སློབ་ཚན་མང་པོ་ཡོད་རེད། དེ་གའི་སློབ་སྦྱོང་གནང་གི་ཡོད་རེད། ཨ་ནི་དེ་གནང་གི་རེད། དེ་ཡིན་ན་ཡང་ད་ང་རང་ཚོ་ཡང་ཅིག་བོད་མི་རིགས་ཀྱི་ཆོས་དང་རིག་གཞུང་ཟེར་མཁན་ཅིག་ཡོད་རེད་བ། དེ་ཚོའི་ཐོག་ལ་བསམ་བློ་བཏང་དགོས་རེད། ང་རང་ཚོ་བོད་མི་རིགས་ཀྱི་ཆོས་དང་རིག་གཞུང་དེ་ག་འདྲས་ཅིག་རེད་དོ། དངོས་གནས་ག་གེ་སེ་རྩ་ཆེན་པོ་རེད་དོ། ཡ་རབས་ག་འདྲས་རེད་དོ། ཀུན་སྤྱོད་ག་རེ་རེད་དོ་རེད་བ། བྱེད་དུས་ཙང་ནས་ད་སྔོན་ལ་ང་རང་ཚོ་སྐད་ཆ་གང་མང་པོ་མ་བཤད་པ་ཡིན་ནའི་སྔོན་ལ་ང་རང་ཚོ་ཁྱེད་རང་ཚོ་རྒྱ་ཆེན་པོ་ཞེ་པོ་དེ་འདྲས་ལ་མ་ཕྱིན་པ་བྱས་རེད་བ། དཔེར་ན་སྤུ་གུ་གཅིག་གི་ངོས་ནས་བཤད་པ་ཡིན་ན་ཐོག་མར་དེ་ངས་ལས་ཀ་འདི་བྱས་ན་པ་ཕ་ཨ་མས་ག་རེ་བསམ་གྱི་རེད་ཟེར་ཡ་དེ་བསམ་བློ་བཏང་ཐུབ་དགོས་རེད། རེད་བ། དེ་ནས་བྱས་ན་ངས་ལས་ཀ་འདི་འདྲས་ཅིག་བྱས་པ་དེས་ངའི་ཕ་མ་དེའི་ཁྱིམ་ཚང་དེའི་ནང་ལ་ཁྱེད་རང་ཚོ་སྤུ་གུ་ལྔ་ཡོད་པ་ཡིན་ན་སྤུ་གུ་གཞན་དག་གི་ཅོ་ཅོ་དང་འོ་མ་དང་དེ་ཚོ་བསམ་བློ་ག་རེ་བཏང་གི་རེད། དེ་ལ་ཕན་ཐོགས་ག་རེ་འདུག་བསམ་དེ་བསམ་བློ་བཏང་དགོས་རེད་བ། དེ་ནས་ཕར་ཕྱིན་ནས་ང་ཚོ་གྲོང་པ་ཁྱིམ་མཚེས་དེ་ཚོ་ལ་བསམ་བློ་ཅིག་བཏང་དགོས་རེད་བ། དེ་ནས་ཕར་ཕྱིན་ནས་ཡང་རྒྱ་ཆེ་ནས་དཔེར་ན་གླིང་མི་རེ་བ་ཅིག་ནས་གླིང་མི་ཡུལ་ཚོ་དེ་གས་དེ་ཅིག་བསམ་བློ་བཏང་དང་རེད་བ། གཏེར་དང་རྫང་དང་བར་རྫ་དང་དེ་གས་བསམ་བློ་ཅིག་བཏང་རེད་བ། དེ་གས་བསམ་བློ་ཅིག་བཏང་དུས། ད་དེ་བྱེད་དགོས་རེད། དེ་དུས་ཙང་ནས་ང་ཚོ་ད་དེ་ངའི་བསམ་བློར་ད་ང་རང་ཚོ་དངོས་གནས་བཤད་པ་ཡིན་ན་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ད་ངས་སྔས་མ་ནང་བཞིན་བྱས་ཡི་གེ་ཡ་ཞིང་ཁ་བཏབ་འབྲོག་པ་བྱས་བསྡད་དགོས་རེད་ཟེར་གྱི་ཡོད་མ་རེད། ད་རྒྱུ་མཚན་དེ་བཤད་ཀྱི་ཡོད་མ་རེད། ཡིན་ན་ཡང་ལུང་པ་དེ་བརྗེད་རྒྱུ་ཡོད་མ་རེད། ལུང་པ་དེ་ལ་ཡར་རྒྱས་འགྲོ་ཡག་གི་རྩིས་ཤིག་རྒྱག་དགོས་རེད། རེད་བ། གཞུང་ས་ཡར་རྒྱས་འགྲོ་ཐུབ་ཀྱི་རེད་བ། ད་དཔེ་ཆ་མཚོན་བཤད་ན། ད་སྔས་མ་ཡིན་ན་ད་གླིང་མི་ལ་ཡང་གོམ་པ་བརྒྱབ་ནས་འགྲོ་དགོས་ཀྱི་འདུག་ག། ང་འགྲོ་དུས་ཙང་ནས་གོམ་པ་ཉི་མ་གཅིག་རེ་གཅིག་བརྒྱབ་ཡིན། གོམ་པ་གཅིག་བརྒྱབ། དེ་ནས་མར་ཡོང་དུས་ད་གནམ་གྲུའི་ནང་ལ་མར་ཡོང་བ་རེད་བ། བྱས་ཙང་ད་སྔས་མ་ཡིན་ན་ལམ་ཁ་དཀའ་ངལ་ཡོད་རེད། དེང་སང་ལམ་ཁ་གི་དཀའ་ངལ་གང་ཡོད་མ་རེད་བ། དེ་མེད་དུས་ཙང་ནས་དབྱར་ཁ་རེ་བ་དེ་འདྲའི་གུང་སེང་སྐབས་ལ་ཡར་ཕྱིན། ཡི་གེ་ཡུལ་ལུང་པ་དེ་ཚོ་ལ་ཡར་རྒྱས་ག་རེ་བཏང་ཡག་འདུག་དེ་བསམ་བློ་ཞིག་བཏང་རེད་བ། ང་རང་ཚོ་ཡུལ་ལུང་དེ་ཚོ་ལ་དཔེ་ཡར་རྒྱས་ཆེན་པོ་མང་པོ་དེ་བཏང་ཡག་ཡོད་རེད་ད། དངོས་གནས། དཔེར་ན་ཆུ་དེ་ཚོ་ལ་དཔེ་རེད་བ་ད། གླིང་མིའི་ཆུ་དང་ལབ་ཕྱིའི་ཆུ་དང་དེ་ཚོ་ཆུ་གཙང་མ་ཞེ་པོ་དེ་འདྲ་ཡོད་རེད་བ། དེ་རིང་ཁ་སང་ཆུ་བོ་ཏོལ་དེ་འདྲ་བཟོས་ནས་ཆུ་ག་ཚོད་བཙོང་གི་འདུག་དེ་རེད་བ། ཡུལ་ལུང་ཡར་རྒྱས་བཏང་ཡག་དེ་འདྲ་བསམ་བློ་བཏང་དགོས་རེད་བ། བྱས་ཙང་ངས་ཅིག་ཁྱེད་རང་ཚོ་ཡི་གེ་ཡག་ཅིག་ད་གླིང་མི་ལ་སྔ་མའི་ནང་བཞིན་བྱས་ནས་སེམས་ཅན་ཚོ་བསྡད་དགོས་རེད་ཟེར་གྱི་ཡོད་མ་རེད། ད་ཡིན་ནའི་ཡུལ་ལུང་པ་དེ་བརྗེད་རྒྱུ་ཡོད་མ་རེད། ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད་ད། ཕ་ཡུལ་བརྗེད་ནས་ཕ་སྐད་མ་བརྗེད་ཟེར་བྱས་པ་རེད། ཁྱེད་རང་ཕ་ཡུལ་དེ་མ་སླེབས་བྱས་ཕ་ཡུལ་དེ་བརྗེད་ཚར་རེད་དེ། ཡིན་ནའི་སྔ་མའི་ཕ་ཡུལ་གྱི་སྐད་དེ་བརྗེད་རྒྱུ་ཡོད་མ་རེད་ཟེར་བ་རེད་བ། ད་དཔེར་ན་ང་རེ་བ་བྱས་ཏེ་ང་འབྲི་གུང་ནང་ང་རེད། ང་འབྲི་གུང་གི་སྐད་དེ་ཚོ་ངས་ད་དུང་བརྗེད་ཀྱི་མི་འདུག། ངས་མཚམས་མཚམས་ལྷ་ས་ལ་ཁ་པར་བཏང་དུས་ངའི་ཨ་ཅག་དང་ཁོང་ཚོ་རྒན་འཁོགས་རེད་བ། ཁོང་ཚོ་འབྲི་གུང་ངའི་སྐད་རྒྱག་གི་རེད། ངས་ཕར་ལ་འབྲི་གུང་ངའི་སྐད་རྒྱག་གི་ཡོད། འོ་བྱས་ཙང་ཕ་ཡུལ་བརྗེད་ནས་ཕ་སྐད་མ་བརྗེད་ཟེར་བ་དེ་ཟེར་གྱི་ཡོད་རེད་བ། འོ་དེ་མ་བརྗེད་པ་བྱེད་དགོས་རེད། དེ་དུས་ཙང་ནས་ད་གླིང་མི་དེ་ཚོ་རྩ་ཆེན་པོ་ཞེ་པོ་འདུག། ད་ལྟ་བྱས་ཙང་ང་རང་ཚོ་ཡི་གེ་ཡག་ད་ཅིག་ཡིན་གཅིག་མིན་གཅིག་གི་གྲྭ་པ་ཞེ་པོ་དེ་འདྲ་མང་པོ་དེ་འདྲ་ཡག་ཆ་གསོ་སྐྱོང་བྱེད་མ་ཐུབ་པ་ཡིན་ནའི་གང་ལྟར་ས་ཆ་དེ་དང་ལུང་པ་དེའི་རྟེན་སྐུ་གསུང་ཐུགས་རྟེན་ཡིན་ནའི་རེད། རིག་གཞུང་ཡིན་ནའི་རེད། ཨ་ནི་གླིང་མི་ལ་རིག་གཞུང་མང་པོ་འདུག་བ། གླིང་མི་ཁོ་རའི་ཅིག་གཞས་ཞབས་བྲོ་ཡིན་ནའི་རེད། ཅིག་ཁྱེད་རང་ཚོ་ན་བཟའ་མཆོད་ཡག་དེ་ཚོ་ཡིན་ནའི་རེད། དཔེ་མི་སྲིད་པའི་རིག་གཞུང་མང་པོ་འདུག་བ། འོ་རིག་གཞུང་དེ་ཚོ་བདག་གཅེས་བྱེད་ཡག་དང་ཡར་རྒྱས་བཏང་ཡག་དང་རེད་བ། ཨ་ནི་གཞུང་ས་དཔེ་རེད་དེ་འདྲ་རྒྱ་ཆེ་རུ་ཕྱིན་ན་དེ་འདྲའི་གི་ཅིག་འགྲེམས་སྟོན་ཁང་རེད་བ། དེ་འདྲ་བཙུགས་རེད་བ། མི་ལ་ཕར་ངོ་སྤྲོད་བྱེད། ཁྱབ་བསྒྲགས་བྱེད་ཡག་ཡོད་རེད་བ། འོ་ལས་ཀ་མང་པོ་བྱེད་ཡག་ཡོད་རེད། དེ་འདྲ་ཡིན་དུས་ད་བསམ་བློ་ནང་ལ་གཙོ་བོ་དེ་ངས་ད་ཅི་ཞུས་པའི་རེད་བ། ད་ང་ཚོ་མིག་དཔེ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད་བ། ང་ཚོ་ཨ་ནི་རྒྱལ་བ་ཐམས་ཅད་མཁྱེན་པ། ཨ་ནི་ང་ཚོ་འབྲི་གུང་སྐྱབས་མགོན་རིན་པོ་ཆེ་ནང་བཞིན་ག་དུས་ཡིན་ནའི་སེམས་ཅན་གཞན་ལ་དགོངས་པ་བཞེས་མཁན་ཤ་སྟག་ཅིག་འདུག་ག། ཁོང་རྣམ་པས་ད་དེ་འདྲའི་ནང་བཞིན་ང་ཚོ་ད་ལྟ་བྱེད་ཐུབ་ཀྱི་མ་རེད། ང་ཚོ་དཔེ་ལོ་མང་པོ་བསྐལ་པ་མང་པོ་ང་ཚོ་ཚོགས་བསགས་སྒྲིབ་སྦྱང་བྱས་བློ་སྦྱངས་ནས་མ་གཏོགས་ཁོང་རྣམ་པ་ནང་བཞིན་དུ་ཡོང་ཡ་ཡོད་མ་རེད་དེ། ཡིན་ནའི་ཁོང་རྣམ་པ་ཕེབས་སའི་ལམ་ཁ་གི་ཁ་ཕྱོགས་དེ་ང་ཚོ་འགྲོ་དགོས་རེད། ད་དེ་འདི་འགྲོ་ཐུབ་པ་ཡིན་ན་ཁོང་རྣམ་པ་ཕེབས་སའི་ལམ་ཁ་དེ་ཡང་དག་པའི་ལམ་ཁ་ཅིག་རེད། དེ་ཡིན་དུས་ང་ཚོ་འགྲོ་གི་ཡིན་ན་ང་རང་ཚོ་ལ་ཕན་ཐོགས་ཡོད་རེད་ལ་མི་གཞན་ལ་ཕན་ཐོགས་ཡོད་རེད། རང་གཞན་ཐམས་ཅད་ལ་ཕན་ཐོགས་ཡོད་རེད། ཕན་ཐོགས་ཡོད་པའི་ལམ་ཁ་དེ་འགྲོ་དགོས་རེད་བ། ཨོ། ད་དེ་མིན་པ་ཅིག་ང་རང་ཚོ་ཐམས་ཅད་ལ་ཡ་ཅིག་ག་རེ་ཟེར་སེམས་ནང་ལ་ཡ་སེམས་ཤུགས་སྤར་གི་ཡོད་ས་ཅིག་རེད་བ། ད་དེ་རིང་ཁ་སང་ད་ག་རེ་ད་ཨུ་རུ་སུ་དེ་རེད་བ། དེ་ནས་ཡུ་ཀེ་རེན་དེ་ཚོ་དམག་རྒྱག་གི་འདུག་ག། དེ་ཚོ་ག་རེ་ཁ་ཅིག་ཟེར་ན། ད་ཁོས་རྒྱག་དགོས་རེད། ཁོས་ཚུར་རྒྱབ་བྱུང་ཕར་རྒྱག་དགོས་རེད། ཁོས་ཚུར་འདི་གཡུག་སོང་ང་ཕར་འདི་གཡུག་དགོས་རེད་ཟེར་བྱས་ནས་འདི་ཟེར་བྱས་ནས་ད་གང་ལྟར་རྡོག་རྡོག་བཤད་ན། སོ་སོའི་མགོ་ཆག་དེ་ཡོད་རེད། མིའི་རྐང་པའི་ཆག་ཞིག་ཡོད་རེད། ད་ཐམས་ཅད་ཆག་གྲུག་ཆག་དེ་ཡོད་རེད་མ་གཏོགས་ཅིག་གིས་ཨ་ཙི་འདི་ཚོ་སྐྱིད་པར་བསམ་སོང་ཅི་བྱ་བྱ་མི་འདུག་ག། བྱས་ཙང་ད་ལྟ་ཁོང་གིས་གསུངས་སོང་ར་རེད། གཞན་ཕན་གྱི་བསམ་པ་ཟེར་མཁན་འདི་ད་ང་ཚོ་ཞེ་པོ་ཅིག་རེད། རེད་བ། དེ་ཡིན་དུས་ཙང་ནས་ད་ཁྱེད་རང་ཚོ་ནང་ཆོས་དེ་འདྲའི་སློབ་སྦྱོང་གནང་གི་ཡོད་ཀྱི་རེད། ད་དེང་སང་ད་གོང་ས་མཆོག་གིས་གསུང་གི་འདུག་བ། ནང་ཆོས་དེ་དཔེར་ན་སློབ་གྲྭ་ནང་ལ་ཁྱབ་གདལ་བྱེད་དགོས་རེད་ཟེར་བྱས་ཆོས་ཀྱི་དེ་ཚོ་བཏང་ན་ཨ་ནི་དེ་ཚོ་ལ་ཡང་ལྟ་གྲུབ་དེ་འདྲ་བསླབ་གནང་གི་འདུག་བ། ཨ་ནི་ལྷག་པར་དུ་དཔེར་ན་བྱམས་པ་དང་བརྩེ་བ་ཟེར་མཁན་དེ་ཚོ་ཨ་ནི་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་གསུང་གི་འདུག་བ། ཡིན་གཅིག་མིན་གཅིག་ཁྱེད་རང་གྲུབ་མཐའ་གང་ཡོད་མ་རེད། ལྟ་བ་འདི་རེད་ཞེས་བཤད་ཀྱི་ཡོད་མ་རེད། ཡིན་ན་ཡང་ ང་རང་ཚོ་སོ་སོ་རང་ལ་སེམས་ཁོ་རང་ལ་ཡང་དང་པོ་ནས་ཁྱད་ཆོས་ཡོད་བསྡད་མཁན་གྱི་སེམས་ཅན་ཐམས་ཅད་ལ་བྱམས་པ་དང་བརྩེ་བ་ཟེར་མཁན་ཅིག་ཡོད་རེད། འདི་ང་ཚོ་ཡང་གསོ་སྐྱོང་བྱས་ནས་ཡར་རྒྱས་བཏང་ཐུབ་པ་ཡིན་ན་དཔེ་མི་སྲིད་པའི་ཕན་ཐོགས་ཆེན་པོ་རེད་བ། འདི་དངོས་གནས་ཕན་བསྡད་ཡོད་རེད། ད་འཛམ་བུ་གླིང་ལ་བདེ་སྐྱིད་ག་འདྲ་ཅིག་ཡོང་གི་ཡོད་ནའི་དེ་གས་ཐམས་ཅད་དངོས་གནས་བྱམས་པ་དང་བརྩེ་བའི་ཕན་ཡོན་ལ་བརྟེན་ནས་ཡོང་བསྡད་པ་ཅིག་རེད། སྡུག་བསྔལ་ག་འདྲ་ཅིག་ཡོང་གི་ཡོད་ནའི་ཆགས་སྡང་ལ་བརྟེན་ནས་ཡོང་གི་ཡོད་རེད། བྱས་ཙང་ཆགས་སྡང་གི་བློ་དེ་གང་ཐུབ་ཅི་ཐུབ་ཀྱིས་མར་ཉུང་རུ་བཏང་། ཨ་ནི་ཅིག་གཞན་ཕན་གྱི་བསམ་པ་དེ་གང་ཐུབ་ཅི་ཐུབ་ཀྱིས་ཤུགས་ཆེ་རུ་བཏང་རེད་བ། དེ་འདྲ་བྱེད་ཀྱི་ཡིན་ན་དེ་ནི་ཡག་པོ་མེད་འགྲོ་བསམ་གྱི་འདུག་ད་དེ་ཡིན་ནའི་ངས་ཅིག་ཁྱེད་རང་ཚོ་ལ་ཡ་གསུང་བཤད་བྱས་ནས་ཅག་དེ་འདྲ་ངས་གནང་ཤེས་ཀྱི་མེད་ལ། དེ་འདྲའི་གྲ་སྒྲིག་བྱས་ནས་ད་རྒན་གོག་རེད་བ། གས་བྱེད་ཡ་མི་འདུག་གང་བསམ་གང་དྲན་རེད་བ། ང་རའི་སེམས་ལ་ག་རེ་དྲན་ནས་དེ་ཁྱེད་རང་ཚོ་ཞུས་པ་རེད། ཡིན་དུས་ཙང་ནས་ཁྱེད་རང་ཚོ་དེའི་ནང་ནས་ཡང་བདག་པོ་རྒྱག་ཡག་རེད་བ། དེ་འདྲ་འདུག་ན་བདག་པོ་རྒྱབ། དེ་ད་ཁོས་བཤད་པ་དེ་ཆོས་སུ་འགལ་མི་འདུག་བསམ་ནས་ཨ་མཆོག་རྒྱབ་ཀྱི་ལྷག་པ་བཏང་ན་ཨ་མཆོག་རྒྱབ་ཀྱི་ལྷག་པ་བཏང་རེད་བ། དེ་གས་ཡོད་མ་རེད། ཡིན་དུས་ཙང་ནས་ད་དེའི་ནང་ནས་ཅིག་འདི་དངོས་གནས་དེ་འདྲས་ཅིག་བྱས་ན་ཡག་པོ་འདུག་བསམ་པའི་བསམ་བློ་བཏང་ན་དེ་ཡག་པོ་ཡོད་རེད། བྱས་ཙང་ད་ང་རང་ཚོ་གླིང་མི་དེ་ཚོ་ལ་དཔེ་སྔ་མོའི་ལོ་རྒྱུས་རྒྱུན་རིང་པོ་ཡོད་པ་དེ་འདྲ་འདུག་བ། དེ་ལོ་ཆེན་རིན་ཆེན་བཟང་པོ་བཞུགས་ས་ཅིག་ད་འདུག་དེ་ནས་ད་ད་ལྟ་ཨར་རྩེ་དགོན་པ་དེ་ཚོ་དགོན་པ་རྙིང་པ་ཞིམ་པོ་རེད་འདུག་བ། འོ་དེ་ཚོ་ལོ་རྒྱུས་ཀྱི་དེ་ཚོ་ད་བཞུགས་ས་ཡིན་བ་ཡ། ཡང་ཡུལ་སྐོར་སྤྲོ་འཆམ་འགྲོ་ས་བཟོ་འདྲ་དེ་འདྲའི་ཆ་གཅིག་བྱས་པ་ཡིན་ན་ཡང་ཁྱེད་རང་ཚོ་དཔེར་ན་ཡིན་གཅིག་མིན་གཅིག་ལས་ཀ་བྱས་ཟེར་དུས་མཐའ་གཅིག་ཏུ་སེམས་ཅན་འཚོ་དགོས་ཡ་དང་ཞིང་ཁ་བཏབ་དགོས་ཡ་ཡོད་མ་རེད་བ། ལས་རིགས་ག་རེ་ཡིན་ནའི་བྱས་ཡོད་རེད་བ། བཞུགས་ས་ཁྱེད་རང་ཚོ་ནང་ནས་མོ་དེ་གནམ་གྲུ་བཏང་མཁན་དེ་འདྲ་བྱས་པ་ཡིན་ན་དེ་གནམ་གྲུ་དེ་ཚོ་བཏང་ནས་ཡོད་བ་འགྲོ་ཆོག་གི་རེད་བ་ཡ། ཧ་དེ་ཚོ་རེད། བྱས་ཙང་ད་ཁོ་ག་རེ་ཡིན་ནའི་རང་གི་ཡུལ་ལུང་པ་དེ་རང་གི་འཕེལ་རྒྱས་བཏང་ཡ་དེ་ཡང་ང་ཚོ་དགོས་རེད་ད། དེ་མེད་ན་ཡང་ཏོག་ཙམ་སྐྱོ་པོ་རེད་ཅིག་རེད། རེད་བ། ཨ་ནི་སོ་སོའི་དེ་གའི་དེ་ཕར་གཡུག་རྐྱང་བྱས། ཨ་ནི་ཅིག་ཡིན་གཅིག་མིན་གཅིག་ཕྱི་ལོགས་ལ་ཅིག་སླེབས་ན་ཅིག་ཞེ་པོ་ཅིག་ཡིན་པས་སོ་རེད། ད་འདྲ་པོ་འདྲ་པོ་འདྲ་པོ་རེད། དངོས་གནས་སྐྱེ་རྒ་ན་འཆིའི་སྡུག་བསྔལ་ཟེར་མཁན་དེ་ནི་ད་འཛམ་བུ་གླིང་གི་ས་ཕྱོགས་ག་ས་ག་ལ་ཡོད་རེད་མ་གཏོགས་སྐྱེ་རྒ་ན་འཆིའི་སྡུག་བསྔལ་མེད་པའི་ས་ཆ་ཅིག་ཅང་མི་འདུག་བ། ང་ཡང་ཅིག་འགྲོ་ས་ཨ་མི་རི་ཀ་དང་དུ་བ་ག་ས་ག་ལ་འགྲོ་ཡ་ཅིག་བར་བར་ཅིག་འགྲོ་ཡ་འགྲོ་མྱོང་འགྲོ་མྱོང་དེ། ད་སྤྱིར་བཏང་ང་རང་ཚོ་ཐམས་ཅད་གཅིག་གྱུར་འདྲ་བོ་རེད་འདུག་ངས་ད་ལྟ་ཞུ་ཞུ་ཐམས་ཅད་བྱམས་པ་དང་བརྩེ་བ་དེ་འདྲའི་གི་ཅིག་ཕན་སེམས་ཅིག་དེ་འདྲའི་གི་ཡར་ཐོན་སྤྱི་ཚོགས་ཟེར་ནས་མི་འདུག་དེ་འདྲའི་ནང་ནས་བདེ་སྐྱིད་ཅིག་ག་རེ་གང་ལ་གང་འཚམ་ཞིག་ཡོང་གི་འདུག་བ། ད་དེ་མེད་ནས་ངས་ཕན་ཚུན་དམག་འཁྲུག་རྒྱག་མཁན་དང་ཅིག་རྒྱག་རེས་ཤོར་བསྡད་མཁན་དང་ཅིག་དེ་འདྲའི་ཕྲག་དོག་དང་དམུ་རྒོད་ཀྱི་ལས་ཀ་ཤ་སྟག་བྱེད་ཀྱི་བསྡད་མཁན་དེ་ཚོ་ལ་ནི་བདེ་བ་དེ་སྐྱིད་པ་གང་ཡང་མི་འདུག་བ། ད་དེ་ག་ནང་བཞིན་རེད། བྱས་ཙང་ད་གཙོ་བོ་དེ་ང་རང་ཚོ་བདེ་སྐྱིད་ཟེར་མཁན་དེ་སེམས་ཀྱིས་སྒྲུབ་དགོས་ཀྱི་ཡོད་རེད། སེམས་དེ་ང་རང་ཚོ་རང་གི་སེམས་ལ་རང་གིས་བརྟག་དཔྱད་བཏང་ནས་རེད་བ། བརྟག་དཔྱད་བཏང་ནས་འདི་ག་རེ་ཕན་པའི་སེམས་རེད་དོ་གནོད་པའི་སེམས་རེད་དོ་དེ་ངོ་ཤེས་པ་དགོས་རེད་བ། འོ་དེ་འདྲའི་སྒང་ནས་ཕན་སེམས་དེ་གང་ཐུབ་ཅི་ཐུབ་ཀྱི་ཡར་རྒྱས་འགྲོ་བ་དང་། ཨ་ནི་ཅིག་གནོད་སེམས་དང་དེ་འདྲའི་བསམ་པ་ངན་པ་དེ་འདྲའི་ཚོ་གང་ཐུབ་ཅི་ཐུབ་ཀྱི་ཕར་བསྒྱུར་བཅོས་བཏང་ཐུབ་ན་རེད་བ། ཨ་ནི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ད་ངས་འོ་ད་དེ་འདྲའི་ཞུ་ཡ་དེ་འདྲའི་རེ་ཅིག་ཡིན། ཨ་ནི་ཡང་ཁྱེད་རང་ཚོ་དུ་བ་ཅིག་དམིགས་བསལ་གྱི་ཁྱེད་རང་ཚོ་ཡང་སོ་སོའི་ཅིག་སེམས་ནང་གི་དོགས་པ་རེ་བ་དེ་འདྲའི་དང་དེ་འདྲའི་ག་རེ་རེད་ཅིག་བཀའ་འདྲི་གནང་ཡ་ཡོད་ན་ཡང་གསུངས་ནས་འགྲིག་གི་རེད། ཨ་ནི་ཡང་དེའི་སྒང་ལ་ང་ཚོ་བསམ་འཆར་བརྗེ་ལེན་བྱེད་དགོས་རེད་བ། བསམ་འཆར་བརྗེ་ལེན་ཟེར་མཁན་དེ་ཡིན་གཅིག་མིན་གཅིག་བླ་མ་གཅིག་གི་མདུན་ལ་བྱེད་དགོས་ཡ་ཡོད་མ་རེད། གྲོགས་པོ་ནང་ཚུན་ཕན་ཚུན་ལ་བསམ་བློ་བཏང་དགོས་རེད། ངས་གནད་དོན་འདིའི་སྒང་ལ་བྱས་ན་འདི་འདྲས་ཅིག་བསམ་བློ་འཁོར་གྱི་འདུག་ཁྱེད་རང་གིས་བྱས་ན་ག་འདྲས་ཞིག་འདུག་ཟེར་བ། ཨ་ནི་དེ་བྱས་ན་འདིའི་ནང་ནས་འདི་ལྟ་སྟངས་དེ་ཡར་རྒྱས་འགྲོ་ཐུབ་ཀྱི་རེད། གཙོ་བོ་གཅིག་ང་ཚོ་ལྟ་སྟངས་ཀྱི་འཛིན་སྟངས་ཅིག་ཡོད་རེད་བ། ལྟ་བ། ད་ང་རང་ཚོ་ནང་པའི་ཆོས་དེ་བཤད་པ་ཡིན་ན་ལྟ་བ་ཅིག་ཡོད་རེད་བ། ལྟ་བ་རྣམ་པར་དག་པ་ཅིག་དགོས་རེད་ཟེར་གྱི་འདུག་འོ་དེ་ནང་བཞིན་ལྟ་བ་དེ་སྙིང་ལ་ཡང་གལ་ཆེན་པོ་རེད་བ། དེ་ཡིན་དུས་དེ་ང་ཚོ་ལྟ་སྟངས་ཀྱི་ཐོག་ནས་ཡོང་དགོས་པ་རེད། ལྟ་སྟངས་ཀྱི་ཐོག་ལ་ཕན་ཚུན་གཅིག་གིས་གཅིག་གི་བསམ་འཆར་བརྗེ་རེས་བྱས་ནས་རེད་བ། དཔེར་ན་ང་རང་ཚོ་དེ་འདྲའི་སྒང་ལ་ལྟ་སྟངས་ཡོང་སྲིད་ཀྱི་རེད་བ། དེ་འདྲ་ཡོང་གི་རེད། ངས་ཁ་སང་དེ་ལབ་ཀྱི་མི་དེ་ཚོ་ལ་བཤད་རེད། ཁ་ཤས་ཀྱིས་བཤད་པ་ཡིན་ན། ད་ཡིན་བ་ཡ་ད་ས་ཆ་ལུང་སྟོང་ཁུག་ཀྱོག་ག་གེ་ཡར་རྒྱས་འགྲོ་ས་མེད་པ་ད་དེ་ཚོ་རྦད་དེ་གཡུག་དགོས་རེད་ཟེར་བ། ད་ང་ཚོ་མར་ཅིག་གྲོང་ཁྱེར་ནང་ལ་མར་ཡོང་འདུག་བ། མར་སྐྱིད་པོ་བྱེད་འདུག་བ། ཡ་ཡར་རྒྱས་བཏང་དགོས་རེད་མ་གཏོགས་ཡིན་ཚོ་ད་རྦད་གཡུག་རྐྱང་གཡུག་དགོས་རེད་བསམ་པའི་ལྟ་བ་ཅིག་ཡོང་གི་རེད་བ། ད་ཡང་ཁ་ཅིག་གིས་ཨོ་དེ་འདྲའི་རང་མ་རེད། དེ་ཡིན་ནའི་ང་ཚོ་སུ་དང་སུ་ལ་ཡིན་ནའི་ང་རང་ཚོ་ལ་བོད་མི་རིགས་ལ་ལོ་རྒྱུས་ཅིག་ཡོད་རེད་བ། ང་རང་སུ་དང་སུ་ཡིན་ནའི་མིའི་ལོ་རྒྱུས་ཅིག་ཡོད་རེད་བ། ཐ་ན་ཞིག་པའི་རྒྱལ་རབས་དང་དེ་འདྲའི་ལོ་རྒྱུས་མེད་ནའི་ཁྱིམ་ཚང་གཅིག་ངོས་ནས་བཤད་པ་ཡིན་ནའི་ཨ་ཁུ་ཅི་ཞིག་གཅིག་གཅིག་པ་ཕ་འདི་རེད། འདིའི་པ་ཕ་འདི་རེད་ཟེར་ནས་ཁྱིམ་ཚང་ལོ་རྒྱུས་དེ་འདྲ་ཡོང་གི་འདུག་བ། ཨོ། དེ་འདྲ་ཡིན་དུས་ཨོ་དེ་འདྲ་རྦད་དེ་གཡུག་པས་ད་འགྲིག་གི་མི་འདུག་སྔ་མོ་མེས་པོ་ཚོ་ཅིག་དེ་དཀའ་ལས་ཤིག་བརྒྱབ་པ་རེད། དེ་ཡིན་དུས་ང་ཚོ་དེ་མེས་པོའི་རྐང་རྗེས་དེའི་སྒང་ལ་ཅིག་འགྲོ་དགོས་ཀྱི་འདུག་བསམ་པ་དེ་འདྲ་ཅིག་བསམ་བློ་འཁོར་དགོས་རེད་བ། འོ་དེ་རེད། དངོས་གནས་གླིང་མི་དེ་ཚོ་ལ་དཔེར་ན་ད་ལྟ་ང་རང་ཚོ་འབྲི་གུང་རིག་འཛིན་ཆོས་གྲགས་ཀྱི་སློབ་མ་པཎ་ཆེན་དཀོན་མཆོག་ལྷུན་གྲུབ་ཞུ་མཁན་དེ་ཨར་རྩེ་ནས་རེད་འདུག་བ། དེ་པཎ་ཆེན་དཀོན་མཆོག་ལྷུན་གྲུབ་ཟེར་དུས་དཔེ་མི་སྲིད་པའི་ད་འབྲི་གུང་སྐྱབས་མགོན་འཕྲིན་ལས་བཟང་པོའི་རྩ་བའི་བླ་མ་དེ་རེད་བ། དེ་འདྲས་བྱུང་བ་རེད། ད་བྱས་ན་གླིང་མི་ནས་དཔེ་མི་སྲིད་པའི་དེ་འདྲས་བྱུང་བ་རེད། བྱས་ཙང་ང་ཚོ་གླིང་མི་ཟེར་མཁན་དེ་ ཁོ་རའི་ཡང་ལོ་རྒྱུས་ཀྱི་རིན་ཐང་དེ་བསམ་བློ་བཏང་དགོས་རེད། ད་དངོས་གནས་བཤད་པ་ཡིན་ན་ཡུལ་བ་ཡོང་དགོས་ཡ་དེ་སྐྱོབ་པ་རིན་པོ་ཆེའི་སྐབས་ལ་ད་རི་པ་55000་དེ་འདྲ་བཏང་དུས་ཙང་ནས་ད་གླིང་མི་རྒྱུད་དུ་བ་ཕེབས་ཡོད་པ་གཏན་འཁེལ་རེད། གངས་ཏི་སེ་ལ་ཕེབས་པ་རེད་བ། ཐམས་ཅད་གངས་ཏི་སེ་ལ་མི་55000་ཚང་མ་ཕ་གིར་བཞུགས་ཐུབ་ཀྱི་མ་རེད་བ། ད་གླིང་མི་དུ་བ་ལ་ཕེབས་ཡོད་རྒྱུ་རེད་བསམ་གྱི་འདུག་འོ་དེ་འདྲས་རེད། བྱས་ཙང་ད་དུ་བ་ལ་ཡང་ཁྱེད་རང་ཚོ་ཡུལ་ལུང་གི་ཡར་རྒྱས་བཏང་ཡག་གི་བསམ་བློ་དེ་ཅིག་བཏང་པ་ཡིན་ན་ཡང་ང་རང་ཚོ་མི་ལ་ཡང་། ང་རང་ཚོ་ནམ་རྒྱུན་ཕལ་སྐད་འདྲ་བོ་བཤད་ཡོད་ན་མི་དེ་ལ་རྒྱུ་དག་ཡོད་རེད་ཟེར་དེ་ག་རེ་ཟེར་ན། ཁོས་ལོ་རྒྱུས་ཅིག་བརྩི་གི་ཡོད་དུས་རྒྱུ་དག་རེད་བ། དཔེར་ན་མི་ཚང་གཅིག་ལ་ཆ་མཚོན་བཤད་ནས་མི་ཚང་ཕ་གི་ད་ངའི་ནང་དཔེ་འཆམ་པོ་རེད། སྔོན་མ་ང་ཚོ་དཀའ་ངལ་འཕྲད་དུས་ཙང་ནས་མི་དེའི་པཱ་ལགས་དེ་ང་ཚོ་རོགས་ཞེ་པོ་ཅིག་བྱས་པ་རེད་ཟེར་གི་འདུག་བ། ད་ད་རེས་ཁོ་ཚོ་ལ་ཅིག་ངས་རོགས་མ་བྱས་འགྲིག་གི་མ་རེད་ད་ཟེར་མཁན་དེ་ཚོ་མི་ལ་རྒྱུ་དག་ཡོད་པ་ཟེར་མཁན་དེ་ཞིག་ཡོད་རེད། ད་མིའི་པཱ་བཟང་པོ་ག་ཚད་བྱས་བཞག་ནས་ཁྱོན་ནས་ངོ་མ་ཤེས་མཁན་དེ། རྡོག་རྫོགས་ཆུ་ལ་གཡུག་པ་ནང་བཞིན་གཡུག་བཞག་མཁན་དེ་ལ་མི་རྒྱུ་དག་མེད་པ་ཟེར་གི་འདུག་བ། བྱས་ཙང་ང་རང་ཚོ་ནམ་རྒྱུན་ཕལ་པའི་ཅིག་སྐད་ཆ་བཤད་སྟངས་བྱས་ན་དེ་འདྲ་འགྲོ་གི་རེད་བ། འོ་དེ་འདྲ་ཡིན་དུས་ད་ང་ཚོ་སོ་སོའི་ལུང་པ་དེ་ནས་ཅིག་བསམ་བློ་བཏང་དུས་མི་རྒྱུ་དག་ཡོད་པའི་བསམ་བློ་ཅིག་བཏང་སྟངས་རེད་བ་ཁོ། ཅིག་ང་ཚོ་ཕ་རབས་ཕ་མེས་ཀྱི་དུས་ནས་ཏན་དེ་འདྲ་ཅིག་བྱུང་བ་རེད་བསམ། འདི་འདྲའི་བྱས་ནས་ཅིག་ཡར་རྒྱས་ཕྱིན་པ་ཡིན་ན། ཨ་ནི་སྤྱིར་གྱི་དེ་རིང་ཁ་སང་ཆ་རྐྱེན་ཡག་པོ་ཞེ་པོ་རེད་བ། དངོས་གནས་གནམ་གྲུ་དེ་ཚོ་ཡོད་རེད། ཡར་འགྲོ་ཡ་ཡོད་རེད། མར་འགྲོ་ཡ་ཡོད་རེད། ཨ་ནི་དེ་འདྲ་བྱེད་དུས་མཚམས་གཅིག་དུས། ང་ནི་མར་ཅིག་ཀ་ཊ་མན་ཌུ་ནང་གི་གྲོང་ཁྱེར་ཟི་ཐིང་པི་ཐིང་དང་དེ་ཚོ་ནང་ལ་མར་ཅིག་མོ་ཊ་ཅིག་མཚམས་གཅིག་ཏུ་ག་ས་ག་ལ་གོམ་པ་རྒྱག་དུས་ག་ས་ག་ལ་རྡུང་ཁ་རྒྱག་འགྲོ་ཅིག་འདིར་ཕྱིན་དུས་མོ་ཊ་རྡུང་ཁ་རྒྱག་འགྲོ། ཕ་གིར་ཕྱིན་དུས་སྦག་སྦག་ལ་རྡུང་ཁ་རྒྱག་འགྲོ་ཅིག་འདིར་ཐེབས་དུས་མི་ལ་རྡུང་ཁ་ཐུག་འགྲོ་ཡོད་ཟེར། རྡུང་ཁ་ཐུག་ས་ཤི་ད་སོར་སླེབས་དུས་དཔེ་སྐྱིད་པོ་མི་འདུག་དེ་ལས་ད་འདུག་བ་ཡ་ཡོ། རི་སྟོང་ལུང་སྟོང་སྒང་ལ་ས་སྟོང་སྒང་ལ་སོ་སོ་དཔེ་ག་ཡེ་ཡེ་ས་ལ་ཅིག་འགྲོ་བསྡད་དུས་དཔེ་སྐྱིད་པོ་འདུག་དེ་ཚོ་མཚམས་གཅིག་དུས་ས་ཁུག་ལུང་ཁུག་དེ་ཚོ་སྐྱིད་པོ་འདུག་ག་དེ་འོ་བསམ་བློ་བཏང་དགོས་རེད། དེ་འདྲའི་ཅིག་དགོངས་པ་བཞེས་འདི་མ་རེད། ཨ་ནི་ཁྱེད་རང་ཚོ་ཡང་ཚོད་ཅིག་ག་རེ་ཟེར་དགོས་རེད། དོགས་པ་རེ་བ་དེ་འདྲའི་དང་དེ་འདྲ་ཚོ་གསུང་ཡག་འདུག་ན་དེ་གསུང་དང་། དེ་ནི་ཡང་ང་རས་དེ་ལ་ཕར་འགྲེལ་བཤད་ཞུས་ཆོག་རེད་བ། དེ་མ་གཏོགས་ད་ངས་མང་པོ་བཤད་ཡག་གི་མེད། ད་མང་དུ་བཤད་པས་ཅི་ཞིག་དགོས་གསུང་བ་རེད། ད་སྤྱོད་འཇུག་ནང་ད་ད་ལྟ་ཁྱེད་རང་གིས་གསུང་ཡག་དེ་སྡོམ་དེ་ངས་སྤྱོད་འཇུག་ནང་གི་དེ་གསུངས་པ་ཡིན་ད། རྒྱལ་སྲས་ཞི་བ་ལྷས་སྡོམ་བསྐྱོན་པ་རེད་བ། སྡོམ་དུ། མང་དུ་བཤད་ད་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། ད་ཁྱེད་རང་གི་ད་ལྟ་ཚོགས་གཙོ་ལགས་ཀྱིས་གསུང་ཡ་དེ་ང་རང་ཚོ་དེ་སྤྱི་སེམས་ཀྱི་བསམ་བློ་འཁོར་སོང་དེ་ད་ག་རེད་བ། དེ་ཞི་བ་ལྷས་སྡོམ་བསྐྱོན་པ་རེད་བ། ངས་སྐད་ཆ་མང་པོ་བཤད་ཀྱི་མེད་གསུངས་པ་རེད། ཐུབ་པ་གཞན། མང་དུ་བཤད་ད་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་། བྱིས་པ་སོ་སོ་སྐྱེ་བོ་སོ་སོ་མ་གཏོགས་བསམ་ཡ་ཡོད་མ་རེད། བྱེད་དུས་ཙང་ནས་ང་ཚོ་ད་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་འཁོར་བའི་ནང་ལ་འཁྱམས་བསྡད་ཡོད་རེད། སྡུག་པོ་མྱང་གི་ཡོད་རེད། ང་ཚོ་དེ་རེད། མདོག་སྐྱ་འདི་ཆགས་བསྡད་ཡོད་རེད། སངས་རྒྱས་བཅོམ་ལྡན་འདས་སེམས་ཅན་གཞན་གྱི་དོན་མ་གཏོགས་གནང་ཡོད་མ་རེད། སེམས་ཅན་གཞན་དོན་གནང་གནང་ནས་ད་ཁོང་རྦད་དེ་ཡི་གེ་སངས་རྒྱས་ཚར་ནས་སྡུག་བསྔལ་ཐམས་ཅད་དང་བྲལ་ནས་རེད་བ། འགོག་པ་ཞི་བ་ཆོས་ཀྱི་དབྱིངས་ལ་ཕེབས་ཚར་རེད། ད་བདེ་བ་བླ་ན་མེད་པ་དེ་ཁོང་གིས་ཐོབ་བསྡད་ཡོད་རེད། ད་ཁོང་ག་རེ་ཆགས་འདུག་ཟེར་བ་རེད་བ། འདུག་ཟེར་ད། འོ་ད། བྱས་ཙང་འདི་ནང་བཞིན་རེད་བ། ང་ཚོ་ད་མང་དུ་བཤད་དུ་མང་པོ་བཤད་དགོས་ཡ་མི་འདུག་བ། ད་ཉིན་མཚན་དུས་དྲུག་ཀུན་ཏུ་སེམས་ཅན་གྱི་དོན་མཛད་མཁན་གྱི་དཔེར་ན་འཕགས་པ་སྤྱན་རས་གཟིགས་ལྟ་བུ་དང་འདི་ཚོའི་མཛད་སྟངས་འདི་ད་ཨ་ནི་ང་ཚོ་ཅིག་བསྡུར་དང་ག་འདྲ་འདུག་ང་ཚོ་ག་འདྲ་ཞིག་འདུག་རེད་བ། ཁོང་རྣམ་པ་ག་འདྲ་ཞིག་འདུག་འོ་དེ་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ད་ལྟ་ང་རང་ཚོ་མཇལ་མ་མྱོང་དུས་ཡ་སངས་རྒྱས་ཟེར་དུས་སྤུ་གུ་ཆུང་ངུ་ཚོས་ཤེས་ཀྱི་མ་རེད་བ། དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་ག་རེ་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ཟེར་དུས་ད་འཛམ་བུ་གླིང་གི་མིས་ད་དད་པ་དང་མོས་གུས་ཞུ་ས་ཆགས་དེ་ག་རེ། ཁོང་གི་ཐུགས་རྒྱུད་ལ་ཉིན་མཚན་དུས་དྲུག་ཏུ་སེམས་ཅན་གཞན་མ་གཏོགས་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གསུངས་གསུངས་དང་ང་སྟོང་ཉིད་དང་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་གཉིས་དང་བྱང་ཆུབ་ཀྱི་སེམས་ལ་ཡང་དེ་བྱེད་ཀྱི་ཡོད་གསུངས་དང་ཉམས་ལེན་བྱེད་ཀྱི་ཡོད་གསུངས་འདུག་བ། དེ་རང་རེད་བ། ད་རྡོག་རྡོག་དེའི་སྒང་སླེབས་ཡོད་རེད། ང་བྱས་ཙང་ང་རང་ཚོ་ག་རེ་མོ་ག་རེ་ཡིན་ཟེར་ནས་ད་ག་རེ་དང་ང་རང་ཚོ་མདོག་སྐྱ་ཅིག་ལྟོས་ད་གལ་མི་འདུག་བ། དེ་འོ་འདུག་སེ་རེད། འོ་དེ་འོ་ད་སྡོམ་བརྒྱབ་ན་ནི་སྤྱོད་འཇུག་གི་ཚིག་དེ་ང་རང་ཚོ་བློ་ལ་ངེས་པ་བྱས་རེད་བ། མང་དུ་བཤད་ད་ཅི་ཞིག་དགོས། བྱིས་པ་རང་གི་དོན་བྱེད་དང་ཐུབ་པ་གཞན་གྱི་དོན་མཛད་པ། འདི་གཉིས་ཀྱི་ནི་ཁྱད་པར་ལྟོས། ད་རྒྱལ་སྲས་ཞི་བ་ལྷས་ཕྱོགས་བསྡོམས་གནང་འདུག་བ། འོ་དེ་རེད། ཨ་ནི་ག་རེ། ང་རང་ཚོ་རྒྱལ་དེ་ལྟས་ཁྱེད་རང་ཚོ་ཀློག་གི་ཡིན་ན་ཡག་པོ་རེད་ད། རྒྱལ་སྲས་ལག་ལེན་ཡོད་རེད་བ། རྒྱལ་སྲས་ལག་ལེན་37་མ་དེ་དུས་དུས་བྱས་ཕན་ཐོགས་པོ་ཡོད་རེད། ཐོག་མེད་དུས་ནས་བདག་ལ་གཙེ་བ་ཡི། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་ཕྱིར་མཐའ་ཡས་སེམས་ཅན་བསྒྲལ་བའི་ཕྱིར། བྱང་ཆུབ་སེམས་ཀྱི་རྒྱལ་སྲས་ལག་ལེན་ཡིན། ད་ཐོག་མ་མེད་པའི་དུས་ནས་ང་ལ་བྱམས་སྐྱོང་གནང་མཁན་གྱི་པ་ཕ་ཨ་མ་དེ་གས་དེ་སྡུག་པོ་མྱངས་ནས་ང་སྐྱིད་པོ་བྱུང་ནས་དེ་ཆོ་གས་མི་འདུག་གསུངས་འདུག་བ། དེ་ནང་བཞིན་བསམ་བཏང་དགོས་རེད། དེ་ཙང་ཁྱེད་རང་ཚོ་སྤུ་གུ་ཚོ་ཆེན་པོ་ཆགས་ནས་དེ་ནས་ཕ་མ་ལ་ཡང་ཡག་པོ་བྱེད་དགོས་རེད། དངོས་གནས་རེད། ཕ་མ་ལ་ཡང་དྲིན་ལན་གསོ་ཡག་དང་ཕ་མ་ལ་དེ་བྱས་དེ་དཔེ་གལ་ཆེན་པོ་རེད་ད། དེ་ཡིན་དུས་ཕ་མ་ལ་ཞབས་ཕྱི་ཞུ་ཡག་དེ་ཁྱེད་རང་ཚོ་བསོད་ནམས་རེད་བསམ་པ་བྱེད་དགོས་རེད། མ་གཏོགས་ད་རྒན་གོག་སྤོར་ཏོ་མོར་ཏོ་དེ་ཚོ་ལས་ཅག་ཟེར་མཁན་ཅིག་མི་འདུག་བསམ་ཡག་དེ་བསམ་བློ་བཏང་རྒྱུ་ཡོད་མ་རེད། བཀའ་དྲིན་ཆེན་པོ་རེད་བསམ་ནས་རེད་བ། ཕ་མ་ཟེར་མཁན་དེ་དངོས་གནས་ཆུང་ད་ཅིག་གང་ལྟར་སྐྱག་གཅིན་གྱི་ནང་ནས་ཡར་བཏང་ཡོང་མཁན་དེ་ཕ་མས་ཡར་བཏང་བ་རེད་བ། འོ་དེ་ཡིན་དུས་ཕ་མའི་དྲིན་ལན་དྲན་པ། ཨ་ནི་ཕ་མ་ལ་ཡང་བརྩི་བཀུར་བྱེད་པ། འོ་དེ་ཡག་པོ་བྱེད་དགོས་རེད། ཨ་ནི་ཕར་ཚུར་གཅིག་གིས་གཅིག་གི་གྲོགས་པོ་ཕན་ཚུན་མཐུན་པོ་བྱེད། མཐུན་པོ་བྱས་ནས་ཨ་ནི་དགེ་བའི་གྲོགས་པོ་དེ་བྱེད་དགོས་རེད་མ་གཏོགས་སྡིག་པའི་གྲོགས་པོ་བྱེད་རྒྱུ་ཡོད་མ་རེད་ད། དགེ་བའི་གྲོགས་པོ་བྱས་ལས་ཀ་ཡག་པོ་བྱས་ཡ་ཐོག་ལ་མཉམ་དུ་ཡར་རྒྱས་ཅིག་ཡག་པོ་བྱེད་ཀྱི་རེད་བ། སྡིག་པའི་གྲོགས་པོ་ཆགས་ན་དེ་ཡོད་མ་རེད་ད། སྔོན་མ་ཆང་མ་འཐུང་ཅིག་ཡིན་ན་ཁོས་ཆང་འཐུང་གི་འགྲོ་ས་ག་བྱས་ཆང་འཐུང་ག་བྱས་གང་འཚམ་ཅིག་ནས་མི་རབས་སེ་ཐེབས་ཆག་ཅིག་བཟོས་བཞག་གི་རེད། ཨ་ནི་ད་ཁོས་ཐ་མག་འཐེན་གྱི་འདུག་ཁྱེད་རང་ཐ་མག་འཐེན་དུ་ས་ག་བྱས་ད་ག་བྱས་ཞིག་ཁོས་ཐ་མག་འཐེན་གྱི་དེ་ལས་ཐ་མག་དེ་ལས་ད་སྡུག་ཅིག་འདུག་བ། ཐ་མག་ནག་པོ་ཟེར་མཁན་དེ་འདྲ་འཐེན་གྱི་ད་ཆགས་འགྲོ་གི་འདུག་བ། འོ་དེ་ཚོ་ཡང་སྡིག་པའི་གྲོགས་པོ་རེད། བྱས་ཙང་སྡིག་པའི་གྲོགས་པོ་ཟེར་མཁན་དེ་སྤང་། དགེ་བའི་གྲོགས་པོ་ཟེར་མཁན་དེ་ཚོས་བསྟེན་བྱེད་ཀྱི་ཡིན་ན་དེ་ཡག་པོ་ཡོད་རེད་ད། འོ་འདི་རེད། བྱས་ཙང་ད་རྒྱལ་སྲས་ལག་ལེན་དེ་ཡག་པོ་བསྟེན་ཏེ་དེའི་ནང་ལ་དགེ་བའི་གྲོགས་པོ་བསྟེན་དགོས་ཡ། སྡིག་པའི་གྲོགས་པོ་སྤང་དགོས་ཡ་དེ་ཚོ་ཡག་པོ་གསུངས་ཡོད་རེད། འོ་ད་དེ་ཚོ་སྔར་གྱི་སྐྱེས་བུ་དམ་པ་ཚོས་གསུངས་པ་དེ་ཚོ་ད་ང་ཚོ་ཆོས་ཀྱི་ཐོག་ནས་བཤད་ན་ཆོས་རེད་དེ། འཚོ་བའི་ཐོག་ནས་བཤད་པ་ཡིན་ན་ང་ཚོའི་མི་ཚེའི་ཉམས་ལེན་རེད། ད་མི་ཚེའི་ནང་གི་འགྱུར་ལྡོག་བཏང་ཡ་ཞིག་གསུངས་ཡོད་རེད། འོ་ད་དེ་འདྲའི་འདྲ་པོ་ཞིག་རེད། ཨ་ནི་གཞན་དག་ཁྱེད་རང་ཚོ་གས་གསུང་ཡ་ཡོད་པས། ཚོགས་གཙོ་ལགས་ད་ག་རེ་ཞུ་དགོས་རེད་ད་དེ་ད། ཨ་རོ། ཨའོ། དྲི་བ་ཡོད་གསུངས་རེད། ད་དྲི་བ་ཡོད་ན་གསུང་། ག་རེ་གསུང་ནས་ངོ་ཚ་དགོས་མ་རེད། སོ་སོ་ཁོ་སེམས་ལ་ང་རང་ཚོ་ནང་མི་ནང་ཚང་ཡིན་བསམ་བྱེད་དགོས་རེད། ནང་མི་ནང་ཚང་ཤ་སྟག་ཡིན་བསམ་རེད་བ། ཨ་ནི་ང་རང་ཚོ་ནང་གི་པ་ཕ་ཨ་མའི་མདུན་ལ་སྐད་ཆ་བཤད་པ་གཅིག་པ་རེད་བ། འོ་དེ་བསམ་བློ་བཏང་དགོས་རེད། འདི་ཁོང་གཅིག་གསུང་གི་ས་ཡང་གཅིག་གསུང་ད། ཨའོ། ང་ཚོ་འབྲེལ་བ་བཟང་རུ་བཏང་ཡ་ག་རེ་འདུག་ཐབས་ལམ་འདུག་རེད། ད་འབྲེལ་བ་དམ་རུ་བཏང་ཡ་ཟེར་ཡ་གི་ཐབས་ལམ་དེ་ངས་དེ་ལ་གཙོ་བོ་དེ་ང་རའི་ངོས་འཛིན་རེ་ཞུས་པ་ཡིན་ན་རེད་ད། འབྲེལ་བ་དམ་རུ་བཏང་ཡ་དེ་ལ་ཡ་ཐབས་དང་ཤེས་རབ་གཉིས་རེད། ཐབས་དང་ཤེས་རབ་གཉིས་ཀྱི་ཐོག་ནས་བཤད་པ་ཡིན་ན་ག་འདྲས་བྱས་ནས་ཐབས་དང་ཤེས་རབ་ཟེར་ན་སྐད་ཆ་ག་རེ་ཟེར་དགོས་རེད་ཟེར་ན། གཅིག་དེ་ང་རང་ཚོ་ཕ་རོལ་པོ་དེ་ལ་ཡ་འབྲེལ་བ་ཡག་པོ་བྱས་པ་དེ་ཐོག་མ་དེ་རང་གི་སྒེར་སེམས་ཀྱི་ཐོག་ནས་མ་ཡིན་པ། ཕ་རོལ་པོ་དེ་ལ་གཅེས་པའི་བསམ་པ་ཅིག་རེད་བ། གཅེས་སེམས་ཀྱི་བསམ་པ་ཅིག་དགོས་ཀྱི་ཡོད་རེད་ད། གཅེས་པའི་བསམ་པ་དེ་བྱས་ནས་ད་གཅེས་པ་བྱེད་ཀྱི་ཡོད་ནའི་ཨ་ནི་དེ་ལ་ཡང་གཅེས་པ་བྱེད་སྟངས་དེ་ཤེས་པ་ཅིག་དགོས་རེད་བ། དེ་ཡང་ང་ཚོ་རྣམ་དཔྱོད་ལ་བརྟེན་དགོས་ཀྱི་རེད། ཤེས་རབ་ལ་བརྟེན་དགོས་ཀྱི་རེད། རེད་བ། དེ་ཡིན་དུས་ཙ་ནས་གཙོ་བོ་དེ་ཐོག་མར་ཀུན་སློང་གི་ཐོག་ནས་བཤད་པ་ཡིན་ན་ཁོ་ལ་ཕན་སེམས་ཀྱི་བསམ་པས་ཀུན་ནས་བསླངས་པ་ཅིག་དང་། བྱེད་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན་རྣམ་དཔྱོད་དང་ལྡན་པའི་སྒོ་ནས་རེད་བ། དེ་འདྲས་ཅིག་བྱེད་ཀྱི་ཡིན་ན་ཨ་ནི་འབྲེལ་བ་དེ་ཡག་རུ་ཡག་རུ་འགྲོ་གི་རེད་བ། འོ་དེ་མ་གཏོགས་ཅིག་ཡང་འབྲེལ་བ་ཡག་རུ་ཟེར་དུས་ཙ་ནས་ད་མི་ཁ་ཤས་དེ་འདྲས་ཡོང་གི་འདུག་བ། འཛམ་འཇིག་རྟེན་ནི་དཔེ་འཆམ་པ་ལ་འཆམ་ཚོད་མེད་པ་རུ་བྱས་རེད་བ། དེ་འདྲས་བྱས་ནས་ཡང་ཅིག་སྡུག་ག་ལ་སྡུག་ཚོད་མེད་མེད་དུ་སྤུ་ཐུག་པ་ནང་བཞིན་ཆགས་བསྡད་མཁན་དེ་འདྲས་ཡོང་གི་འདུག་བ། སྔོན་མ་ད་ཁོ་གཉིས་འཆམ་པོ་ཞེ་པོ་ཅིག་ཡོད་རེད། ད་དེང་སང་རྦད་དེ་འཁྲུག་ད་རྦད་དེ་མེད་དུ་སྤུ་ནང་བཞིན་ཆགས་བསྡད་ཡོད་རེད་ཟེར་མཁན་དེ་འདྲས་ཡོང་གི་འདུག་བ། ད་འཚོ་བའི་ནང་ལ་འོ་དེ་ག་རེ་བྱེད་དགོས་རེད་ཟེར་ན་ཐོག་མར་ཀུན་སློང་དེ་ཡག་པོ་མེད་མཁན་བྱས་རེད་བ། ཨ་ནི་གཞུང་བཟང་མ་འོངས་པ་ལ་བྱེད་ཐབས་དེ་ཁོ་རང་དངོས་ཡོད་དང་མཐུན་པ་ཟེར་ནས་མི་འདུག་རྣམ་དཔྱོད་དང་ལྡན་པ་ཅིག་མ་བྱས་པ་ཡིན་དུས་དེ་ནི་དེ་ཆགས་འགྲོ་གི་མེད་འགྲོ་བསམ་གྱི་འདུག་ད་དེ་ཡང་ངའི་བསམ་ཚུལ་རེད་ད། འོ་ད་ང་རའི་བསམ་ཚུལ་དེ་འདྲ་ཡིན། དེ་ནི་ཐད་འོ་ད་ཁྱེད་རང་ཚོ་འོ་དེ་འདྲས་སུ་གསུངས་དར་བ། ཨ་ནི་ཡང་ང་རའི་བསམ་པ་དེ་འདྲས་འདུག་ན་ང་ཚོ་བསམ་ཚུལ་བརྗེ་ལེན་བྱས་ཆོག་གི་རེད། ངས་ད་ཅི་ཞུས་པ་ཡིན་ན་བསམ་ཚུལ་བརྗེ་ལེན་ཟེར་མཁན་དེ་ཡིན་གཅིག་མིན་གཅིག་ང་ཚོ་གཅིག་བླ་མ་སློབ་མ་རེད་ཟེར་ནས་བཤད་ཀྱི་ཡོད་མ་རེད། ང་རང་ཚོ་གྲོགས་པོ་འདུ་ཤེས་རེད་བ། ཕ་མ་སྤུན་ཀྱག་ནང་བཞིན་རེད། ཁྱེད་རང་བསམ་ཚུལ་བརྗེ་ལེན་ཟེར་མཁན་དེ་པ་ཕ་དང་ཨ་མ་གཉིས་བར་དུ་ཕན་ཚུན་བསམ་ཚུལ་བརྗེ་ལེན་བྱེད་ཆོག་གི་རེད། སྤུན་ཀྱག་རྒན་གཞོན་བསམ་ཚུལ་བརྗེ་ལེན་བྱེད་ཆོག་གི་རེད། སློབ་ཕྲུག་ཕན་ཚུན་བསམ་ཚུལ་བརྗེ་ལེན་བྱེད་ཆོག་གི་རེད་བ། དེ་བྱས་པ་ཡིན་ན་ཕན་ཐོགས་ཡོད་རེད་བ། དེ་སུ་ཕན་ཐོགས་རེད་བསམ་གྱི་འདུག་ད་ངས་བ་ད་དེ་དེ་འདྲའི་རེད་བསམ་གྱི་འདུག་དྲི་བ་འདྲ་གསུང་ཡག་ཡོད་ན་གསུང་། ཨ་ནི་གསུང་ཡག་མེད་ན་ཡང་ང་ཚོ་དེ་རིང་འདི་ནས་ཕར་ཡང་འདུག་བ། ཁྱེད་རང་ཚོ་ཉིན་གུང་ཞལ་ལག་ཕུལ་བ་ཅིག་ལ་ཕ་གིའི་ཤར་པའི་ཟ་ཁང་ཅིག་ཡོད་རེད། དེའི་གྲ་སྒྲིག་བྱས་འདུག་བ། ང་ཚོ་དེའི་ཕེབས་ཡང་ཞལ་ལག་འདྲ་མཆོད། ཇ་འདྲ་བཏུང་། ཨ་ནི་ལྷོད་ལྷོད་བྱས་ཕར་ཚུར་སྐད་ཆ་ཅི་འདྲ་མི་འདྲ་བཤད་རེད་བ། དེ་བྱས་ན་འགྲིག་ཡོད་རེད། ཡང་འདུག་སེ་ཅིག་ཚོགས་ཚོགས་དེ་ལ་སོར་ཅིག་ཏུ་ཡང་ཁོ་དེ་རེད་ཅིག་ཡོད་རེད་བ། མཚམས་མཚམས་ཕར་བསྡད། ཨ་ནི་ཇ་འཐུང་གི་འཐུང་གི་སྐད་ཆ་འདྲ་པོ་བཤད། འོ་དེ་སོང་འགྲིག་གི་རེད། ཨ་ནི་ཡིན་གཅིག་མིན་གཅིག་ད་ལྟ་པའི་དྲི་བ་འདི་རེད་འདི་རེད་ཟེར་ཅག་ཞུ་དགོས་ཡ་མི་འདུག་ཨ་ནི་ཅིག་ཁྱེད་རང་ཚོ་ག་རེ་དྲན་གྱི་འདུག་ནས་གསུངས་ཞུ་ད་རེད་བ། ཨ་ནི་ང་ཚོ་ཕར་ཚུར་ལམ་ལ་འགྲོ་གིན་འགྲོ་གིན་ལས་སྐད་ཆ་བཤད་ཆོག་གི་རེད། འོ་འདུག་སེ་བྱས་ན་དེ་ནི་ཕན་ཐོགས་ཡོད་རེད། ཨ་ནི་དེ་ད་འོ་འདི་ཅིག་སྤྲོད་ད། ངས་འདི་ད་ང་ཚོ་ཁྱེད་རང་ཚོ་ལ་ཡ་འདི་རེད་ཅིག་ཡོད། ཀྲུང་ང་ཅིག་ཡོད།